ད་དེ་ནས་མར་བཅུད་བསྐྱེད་པ་རེད། དེའི་ནང་དུ་བཅུད་བསྐྱེད་པ་རེད། ད་ང་ཚོ་ཁ་སང་ཡོད་ག་རེ། ཕྱིའི་མཆོད་པ་ནང་གི་མཆོད་པ་ཟེར་ལབ་དུས་དུ་ཕྱིའི་མཆོད་པ་དེ། མཆོད་པ་ཕུལ་ཡག་གི་རྫས་དེ་ཕྱི་རོལ་གྱི་གཅིག་པའི་བཟའ་བ་དང་བཅའ་བ་ལ་སོགས་པ་དེ་དག་གི་སྟེང་ནས་ཚུར་གྲུབ་སྟེ་འགྱུར་དེ་བྱས། ནང་སྐྱེས་བུའི་ཤེས་རྒྱུད་ཀྱིས་མ་བསྡུས་པ་ད་དཔེར་ན། ཅིག་ཡོན་ཆབ་ཕུལ་ཡག་སོགས་ད་ཨ་ནི་ཀུ་ཤུ་དེ་འདྲ་དེ་འདྲ་ཕུལ་ཡག་སོགས་ད་ད་ལྟ་དེ་ང་ཚོ་ནང་མཆོད་རེད། མིང་ངོ་ལ་ནང་མཆོད། ནང་མཆོད་བྱིན་རླབས་ཟེར། ནང་མཆོད་ཟེར་དུས་མཆོད་པ་ཕུལ་ཡག་གི་རྫས་དེ་སྐྱེས་བུའི་ཤེས་རྒྱུད་ཀྱིས་བསྡུས་པ། ཕྱིའི་གཅིག་བཟའ་བ་དང་བཅའ་བ་དེ་འདྲ་གི་སྟེང་ནས་ཡོང་པ་མེད་པ་བྱས། ད་ཤ་ལྔ་དང་བདུད་རྩི་ལྔ་ཟེར་སོགས་བྱས་བྱས་དེ་རེད། ད་དེ་གའི་ང་ཚོ་དགོངས་པ་བཞེས་དགོས་རེད་ད། རྟ་ཤ་ཁྱི་ཤ་གླང་ཤ་དེ་བྱས། ཨ་ནི་བཙོག་པ་བྱས་གཅིན་པ་བྱས་དེ་གའི་གང་ག་ཡོད། ད་དེ་གའི་ག་རེ་ན་དེ་འདྲའི་སྡུག་གང་གི་དེ་ན་དེ་བླུག་དགོས། དེ་ཚོ་ང་ག་དུས་ང་བསམ་བློ་ཅིག་བཏང་དགོས་རེད་ད། དེ་གཅིག་བྱས། ཨ་ནི་ད་ལྟ་ང་ཚོ་ཐུགས་ཞིག་ལྟོས་དུས་ད་ལྟ་དཔེར་ན། རྒྱ་གར་གྱི་གྲུབ་ཆེན་དེ་ཚོ་ད་ལྟ་སྔགས་ཁ་ཐུག་ལ་ཡོད་དུ་འཇོག་གི་རྒྱ་གར་གྱི་གྲུབ་ཆེན་མ་ཆ་གཅིག་གཅིག་ཀ་རའི་སྤུ་གུ་དེ་འདྲ་དང་ཤ་བའི་སྤུ་གུ་དེ་འདྲ་དང་ཕྱུགས་རྫིའི་སྤུ་གུ་དེ་འདྲ་དང་བཙོ་བླག་མཁན་གྱི་སྤུ་གུ་དེ་འདྲ་དེ་འདྲའི་རྐྱང་རྐྱང་རེད་དོ། ད་ལྟ་འཇིགས་བྱེད་ཀྱི་སྐྱབས་ཤིག་ད་བླ་མ་བྷ་རོ། ཨ་མ་ད་བླ་མ་ཧ་ལས་པའི་ཐོག་དེ་ད་ག་ནང་བཞིན་གྱི་མེ་བཙའ་གླིང་པ། ར་ལོའི་བླ་མ། བླ་མ་བྷ་རོ་ཞིག་ད་དེ་ཚེ་སྟོད་ལ་དཔེ་རྐུ་མ་རྐུ་ནས་དཔེ་གྱོན་ནས་དཔེ་ཆོ་མ་ཁྲམ་ནས་ཇོ་བོ་ཕྱག་ཡས་ཆེན་མི་འདུག་བ་བ་འདུག་བ་རྒྱལ་པོའི་ཆས་པ་ཅན། ཨ་ནི་མེ་བཙའ་གླིང་པ་ཞིག་ད་དེ་དཔེ་གྱོན་ནས་ཐབས་སྡུག་ཞེ་པོ་ཅིག་གི་སྤུ་གུ་རེད་འདུག་བ། ང་ཚོའི་ལྟེ་བ་དེ་ཁྱོན་ནས་ཁ་བྲལ་རྒྱུ་ཕར་བཞག་ནས་ག་མེད་ན་ལ་ཡ་ལས་མ་ཡོང་ཨ་ཟེར་འདྲ། དེ་ང་ཐུགས་ལ་ཁྱད་མཚར་ཞོར་ལྟ་དེ། ད་ད་ག་ནང་བཞིན་གྱི་ཅིག་ཁ་སང་ང་ཚོ་གི་ལྟ་ཡི་གི་ས་ལམ་ཁྲིད་བསྡད་པའི་ཁ་ཐུག་ལ་ཡ། དེ་བཞིན་གཤེགས་པའི་རིགས་ཡིན་ན་ཡིན་གཅིག་མིན་གཅིག་གི་ཡུམ་དེ་བཙོ་བླག་མཁན་གྱི་བུ་མོ་དགོས་རེད་ཟེར་འདྲ། གཅིག་གཅིག་ཡིན་ན་ཤ་བའི་བུ་མོ་དགོས་རེད་ཟེར་འདྲ། གཅིག་གཅིག་ཡིན་ན་ཀ་རའི་བུ་མོ་བཙལ་དགོས་རེད་ཟེར་འདྲ། གང་སྡུག་སྡུག་དང་གི་འདོད་དེ། ཐ་མལ་ནང་བཞིན་བྱ་ཧ་ཞིག་འདུག་ད། ད་དེ་གནད་འགག་ཞེ་པོ་ཅིག་ཡོད་ས་རེད། གནད་འགག་ཞེ་པོ་ཅིག་ཡོད་ས་རེད། ང་ཚོ་གཅིག་ཡག་པོ་གཅིག་ལ་ཚུར་བཟོས་བསྡད་པ་ཁ་ཐུག་དེ་ཡང་ཡག་པོ་ཞིག་མཐོང་ཐུབ་ཀྱི་རེད། ཨ་ནི་ཕ་ཐ་མལ་དེ་ཁ་ཐུག་དེ་ལ་དེ་དང་ང་ཚོ་ཡག་པོ་ཁྱོན་ནས་མཐོང་ཞིག་ཡོད་མ་རེད། དཔེར་ན་ང་ཚོ་སོ་སོའི་ཆུ་ཚོད་24་རིང་ག་ལ་དཔེ་དེ་ནས་མ་དུས་རེ་ནས་ཅི་ཡང་བསླབ་ཅེས་གོ་མ་ན་ལ་བསྡད་དེ་ཉིད་དགེ་རྒན་དེ་དེ་གའི་རྩ་ཆེན་པོ་ཡིན་པ་ཅང་དྲན་གི་མི་འདུག་ད་དོ་དེ་ཅི་ཅི་རེད་ས་སྐད་གྲགས་ཆེན་པོ་ཆེ་ནམ་ས་ཡི་རྩིག་པོ་ཆེ་དོ་ཕེ་ཡོན་ཏོ་དཔེ་མོ་ཊ་མང་པོ་ཡོད་པ་ཆེ་དགེ་ཕྲུག་མང་པོ་ཡོད་པ་ཆེ་ཅིག་ཅིག་དེ་དོ་ཨ་ནི་ཞེ་པོ་ཅིག་གཏོང་ཨ་མོ་སང་སང་ཅིག་མི་ཡ་གཡབ་རེ་གཅིག་ཡ་བཀྱག་འགྲོ་དུས་སོ་སོའི་ཉིན་ཐོ་ཡ་ཕར། དེ་ཡ་དལ་བར་དེ་ཡ་ཆེ་འགྲོ་ཡིན་སུ་བྱེད། དཔེ་ཁ་ངོ་ལག་ངོ་ཤེས་ནས་དཔེ་གྲྭ་པ་དཀྱུས་མ་རང་དཔེ་གོང་ཚད་ཆེ་དཔེ་སྙིང་ཆུང་ཆེ་དཔེ་གྲྭ་ཆས་སྐྱོ་པོ་ཞིག་གོང་ཚད་དཔེ་དཔེ་ཆ་ལབ་བསམ་པ་རྣམ་དག་བྱས་ནས་ལོ་ལོ་ཆེ་ཆེ་བྲེལ་ཆེ་དཀའ་ལས་རྒྱབ་དེ་གལ་མེད་བྱེད། ཙང་ང་ཚོ་དེ་ཁྲིམས་དཔོན་མི་ནག་གི་ལྟ་སྟངས་སུ་བྱེད། སྡུག་སུ་ངོ་ལ་སྡུག་སུ་དེ་ཡིན་ངོ་མ་ནས་དེ་ཁྱོན་མཐོང་རོགས་ཞིག་ཡོང་མ་རེད། དེ་སང་ཡིན་གཅིག་མིན་གཅིག་གི་ཐ་མལ་ནང་བྱང་ཆེད་དུ་ད་འདི་གའི་གསུངས་པ་ཡིན་ཞིང་དེ་རེད། གཅིག་ནས་དེ་རེད། གཉིས་དེ་ནས་ག་སོ་དོན་ད་འདི་གའི་བཅུད་ཆེན་རྐྱང་རྐྱང་། བཅུད་ཆེན་པོ་རྐྱང་རྐྱང་། གླང་ཤ་རྟ་ཤ་ཁྱི་ཤ་ཟ་དུ་བཅུད་ཆེན་རྐྱང་རྐྱང་བཅུད་ཆེན་རྐྱང་རྐྱང་། ད་འདི་གའི་གཅིག་ཟས་པ་ཡིན་ན་ནི་གཅིག་ལྗང་མདོག་པ་གསུམ་ཆེ་ཞིག་ད་ཡང་འདི་གའི་ཁ་ཐུག་ཁོ་ར་བཟོ་སྲིད་ཀྱི་ཡོད་མ་རེད་ད། ཁྱི་ཤ་ཐད་ཀ་ཁོ་ར་བཟོ་སྲིད་ཀྱི་ཡོད་མ་རེད། ཡང་ཁོ་ཚོའི་བྱིན་གྱིས་བརླབས་བྱས་ཁོ་དྲི་རོ་ནུས་པའི་ཁ་དོག་དེ་གའི་སྐྱོན་དེ་གའི་ཕར་སྦྱངས་བྱས། བྱིན་གྱིས་བརླབས་བྱས་ནི་བཟོ་ཤོག་ཕྱིན་དེ་སྦྱངས་པ་ཡིན་ན་ནི་གཟུགས་པོ་ཞེ་པོ་ཅིག་རྒྱས་ཀྱི་ཡོད་རེད། གཟུགས་པོ་ནང་རླུང་རེད། རྩ་རླུང་ཐིག་ལེ་ལ་ཞེ་པོ་ཅིག་ཕན། རྩ་རླུང་ཐིག་ལེ་ལ་ཞེ་པོ་ཅིག་ཕན་ཐོགས་སོང་ན་རྩ་ལ་ཕན་གྱི་ཡོད་རེད། ཐིག་ལེ་ལ་ཕན་གྱི་ཡོད། ཐིག་ལེ་ལ་ཕན་སོང་ན་བདེ་ཆེན་ལྷན་སྐྱེས་ཡེ་ཤེས་རྒྱས། བདེ་བ་ཆེན་པོའི་ཡེ་ཤེས་རྒྱས་དེ་ལ་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད་རེད། ད་བླ་མེད་ཀྱི་སྒྲུབ་གཞི་ཨེ་དེ་ཡིན་དུས་དེ་བདེ་ཆེན་གྱི་ཡེ་ཤེས་དེ་རེད། དེ་སོང་ད་དེ་རྒྱས་ཡག་གི་ཐབས་ཤེས་ལ་ཡ་ཡིན་གཅིག་མིན་གཅིག་གི་ཤ་ལྔ་དང་བདུད་རྩི་ལྔ། བཙོག་པ་གཅིན་པ། ད་ཚོ་བཏུང་ཡག་ད་ཚོ་ཟ་ཡག་ད་ཚོ་ཚུར་བསྒྱུར་ཤོར་ད། ཉི་མ་དང་པོ་དུ་བ་ནི་ཁྱད་མཚར་ཞིག་དྲན་གི་བཙོག་རིན་བཙོག་རྫས་གང་ད་དེ་འདྲ་འདྲ་གི་རྒྱབ་ཤོར་སོང་ས། ཨ་རེ་ཡིན་ན་སོ་ཁྱད་མཚར། ནམ་རྒྱུན་ནས་གཙང་སྦྲ་བྱེད་དགོས་པའི་སྐོར་ཞེ་པོ་ཅིག་བཤད་དེ་ད་དེ་རིང་འདི་སྡུག་པ་གང་ག་ཟ་མ་ལོག་པ་རྐྱང་རྐྱང་ལ་གང་ག་ཅི་ད་ང་ཚོ་འབྲོག་པ་ཁ་ཅིག་གླང་ཤ་ཁྱོན་ཟ་གི་མ། ལྷག་པར་དུ་ཁམས་པ་དེ་ཚོ་གླང་ཤ་ཁྱོན་ཟ་གི་མ་རེད་ད། ཟོག་ཤ་རང་རེད་མ་གཏོགས་ཅིག་གླང་ཤ་ཅི་ད་སྡུག་པའི་ཚང་ཚིག་འགྲོ་ལ། ཨ་ནི་དེ་ན་གླང་ཤ་གཏོང་ཡིན་ནའི་དེ་ན་ཟོག་ཤ་ཡོད་མ་རེད། ང་ཚོའི་ཟ་ཤ་ཡག་གི་དེ་ན་ཡོད་མ་རེད། ཁྱི་ཤ་རྟ་ཤ། སྡུག་པ་ང་དེ་ན་འདི་གྲངས་ཀ་རྒྱག་ཉེ་ས་ད་དེ་འདྲ་ཡིན་ས་མ་རེད། དེ་འདྲ་ཁྱོན་ནས་ཡིན་ས་མ་རེད། ཨ་ནི་ང་ཚོ་ཡི་གེ་བཤེས་གཉེན་དེ་ཚོ་ལམ་རིམ་གྱི་བཤེས་གཉེན་དེ་ཚོ་སྒོམ་དུས་དུ་བཤེས་གཉེན་ནམ་རྒྱུན་གྱི་བྱེད་དུས་ཀྱི་རྣམ་པ་ལ་ཤེས་ནས་སྒོམ་ཤེས་པ་དེ་རེད་བ། ཡང་རྫིག་པོ་རུ་བཟོས་ཤིང་ནམ་ས་ཡོད་རྫིག་པོ་རུ་བཟོས་ཤིང་ན་དད་པ་སྐྱེ་བདེ་བ་རེད། ཞལ་མཇལ་དུས་ཀྱི་དེ་དད་པ་སྐྱེ་ཡག་དཀའ་ལས་ཁག་པོ་འདུག་བ། དེ་ཁག་པོ་ཞེ་པོ་འདུག་བ། དཔེ་གྲོང་པའི་བླ་མའི་སུ་ཤོག་ད་རྒན་ད་ཅང་ཡོད་མ་སོང་ས་ཞིག་དངོས་གནས་བྱས་ན་ད་དེ་བཀའ་དྲིན་ཆེ་གི་རེད་བ། འོ་ད་དེ་རེད། ད་ནི་མ་བཅུད་སྐྱེས་པ། དེའི་ནང་གི་ཤ་དུ་གྲུབ་ནས་བྱུང་བའི་བ་ལང་གི་ཤ། གོས་ཚེམ་པ་ཟེར་བ་ད་ད། ཤ་ལ་ཡང་གྲུབ་ནས་བྱུང་བའི་བ་ལང་གི་ཤ་གོས་ཚེམ་པ་ཟེར་དེ་རེད། ཡི་གེ་གྲུབ་ཅིག་བསམ་བློ་བཏང་། དེ་ལས་བྱུང་བའི་བ་ལང་གི་ཤ་ཞེས་བྱས། འོ་ད་དེ་བསམ་བཏང་རྒྱུ་རེད། ཤ་དེ་ད་གིན་ང་ཚོ་གོ་བ་བརྩིས་པ་སུ་དུ་སུ་སོང་བ་དེ་ཡིན་པ། དཔེར་ན་ང་ཚོ་མཎྜལ་ཕུལ་ཡོང་དུས་དུ་ཤ་ཕར་བླ་མ་ངོ་ལ་བརྩི་དགོས་པ་གཅིག་དང་ཤར་སོ་སོ་ངོ་ལ་བརྩི་དགོས་པ་གཅིག་བྱས་བྱས་གཉིས་ཡོད་རེད། ད་ཞུ་རྒྱུ་དམིགས་བསལ་ཁྱད་མེད་པ་བྱས་བྱས་མཎྜལ་ཕུལ་བ་ཡིན་ན་ནི། བླ་མ་ངོ་ལ་ཕར་བརྩིས་བཞག་འགྲིག་རེད། དཔེར་ན་དཔེར་ཆ་མཚོན་མེད་ན་ནི་ངས་དེ་རིང་འདིར་སྒོར་མོ་1000་ཞིག་ཡོད། འདི་རྒན་ལ་ཕུལ་གི་ཡིན། ཨ་ནི་ག་རེ་ག་རེ་བྱེད་དགོས་རེད་ཟེར་དུས་ད་ག་གེ་མེད། ཨ་ནི་རྒན་གྱིས་ན་བཟའ་མཆོད་པའི་སྣོད་འདྲ་གསོལ་ཇ་ན་ནི་འདྲ་དེ་གནང་ཤོག་བྱེད། ད་འདིར་སྒོར་མོ་1000་ཟིན་ཐུགས་རྗེ་གཟིགས། འདིར་དུ་བ་དེ་བསགས་རོགས་བྱེད། གྲོ་མ་དེ་བསགས་རོགས་བྱེད། དེ་བྱས་ན་ཞུ་རྒྱུ་འདུག་བ། དོན་དག་ཞིག་འདུག་ག་དེ་ལས་ཀ་ཞིག་འདུག་ག་འདི་བྱས་ནས་འདི་བེད་སྤྱོད་བཏང་ནས་འདི་བྱེད་ཟེར་ཞིག་ད་ང་ཚོ་བླ་མ་ལ་ཡར་ཞུས་ཅིག་ང་ཅིག་ཅིག་གནང་རོགས་གནང་། མ་མ་གནང་རོགས་གནང་། འོ་དེ་ཡོད་ན་ཞུ་རྒྱུ་ཡོད་རེད། ད་ང་ཁ་སྐད་ཆ་མེད། གང་ལྟར་བླ་མ་སྐུ་ཚེ་བརྟན། བླ་མ་སྐུ་ཚེ་ཞབས་པད་བརྟན། ཐུགས་སེམས་སྤྲོ་པོ་བྱུང་། ཉུང་ཉུང་ཙག་ཙག་འདྲ་མ་བྱུང་ན་འོ་ད་ག་རང་ཡིན། ང་མཎྜལ་ཕུལ་དགོས་འོ་དེ་ཆེད་དུ་ཡིན། གཞན་དག་ག་གི་མེད། ང་ཅིག་ཅིག་ཡོང་རོགས་བྱས་ན་མ་མ་ཡོང་རོགས་བྱས་ན་དེ་མེད། ཡག་ཤོས་བྱུང་ཞུ་རྒྱུ་མེད་པ་དེ་ཕུལ་དགོས། ཞུ་རྒྱུ་ཡོད་པ་དེ་མིན་ཆོས་ལ་འགྲོ་ལྟར་འགྲོ་དགོས་རེད་དེ། དེ་རང་གཅེས་འཛིན་གྱི་ཏོག་ཙམ་འདྲེས་སྡོད་ད། ངོ་ཚ་པོར་ཤོར་དེ་ཕུལ་སྡོད་དུས། ཡང་ང་འདྲེས་ཡོང་གི་འདུག་ག་བླ་མ་ཕུལ་ཡ་དེ། བླ་མ་བསམ་བྱས་བྱེད་རྒྱུ་རེད་མི་འདུག་ག་ཁྱེད་རང་བསམ་བྱས་བྱེད་རྒྱུ་རེད་འདུག་ག་ང་ཚོ་ད་ལྟ་སྨོན་ལམ་རེད། སྨོན་ལམ་སྐུ་མདུན་ལ་ང་ཚོ་འབྲས་སྤུངས་དགོན་པ་ལ་སྐོར་གླེང་གི་སྲོལ་བྱེད་ཀྱི་མེད། དགེ་འདུན་མང་གང་ག་སྐུ་འགྱེད་ཕུལ་ཡ་ལུགས་སྲོལ་ཞིག་དར་དུ་ཡོད་རེད་དེ། ང་ཚོ་དགའ་ལྡན་ལ་གང་ག་སྐུ་འགྱེད་ཕུལ་དགོས་སྨོན་ལམ་སྐུ་མདུན་ལ། ཧ་ལམ་མ་ཕུལ་མཁན་རྡོག་པོ་ཅིག་ཡོད་མ་རེད། དེ་འདྲའི་སྐབས་དུས་ལ་ད་རེས་སྐུ་འགྱེད་ཕུལ་ཤེས་ན་ཡང་ལོ་འདི་ན་ང་ཡོང་གི་ད་དེ་འདྲའི་དེ་ཁྱད་མཚར་ཞིག་ཆགས་སོང་ཨ། དོ་སྙོམས་ཞིག་ཆགས་རེད། ད་དེ་ཕར་ཁོ་རང་ཚོ་ཞིག་ཕན་རོགས་བྱས་ན་བསམ་བསམ་དེ་རེད། བསླབ་པ་དེ་འདྲའི་སློབ་གྲྭ་ཚོ་ལ། ལོ་འཁོར་མ་ལ་གལ་ཡོད་མ་ད་དོ་བ་ཏིས་བེད་སྤྱོད་དང་ཏིས་ཕན་ཐོགས་རེད་བྱས་ན། ང་ཚོ་གྲྭ་པ་གཞན་དག་ད་ཁོ་འོ་ཙོ་འོ་ཙོ་རེད་བསམ་བསམ། ད་དེ་འདྲའི་བསམ་སྟངས་ཤིག་ནི་ཞུ་རྒྱུ་མེད་པ་ཆགས་རེད། དེ་ནས་གཞན་ད་ད་རེས་དེ་ང་ཚོ་ཤར་དེ་ང་ཚོ་ཚུར་ཤར་སོ་སོ་ངོས་དེ་བསྟན་དགོས་ཀྱི་རེད། ད་དེ་འདྲའི་དམིགས་བསལ་གྱི་མེད་ན་ཤར་སོ་སོ་ངོས་དེ་རྒྱ་ཆེ་རྒྱ་དང་ཧ་ལམ་ཁྱབ་གདལ་སུ་གཏོང་ཞིག་ད་འགྲིག་རེད། ང་ཁ་ཐུག་ལེན་དུས་ད་ཤར། ཨ་ནི་གཡས་གཡོན་དེ་སོ་སོའི་ངོས་ནས་བརྩི་སྟངས་གཅིག་དང་སྐུ་འདྲའི་ངོས་ནས་བརྩི་སྟངས་གཅིག་བྱས་ན་གཉིས་ཡོད་རེད། མང་ཆེ་ཞིག་བོད་ཀྱི་སྐུ་ངོས་དེ་ནས་བརྩི་དགོས་རེད། སྐུ་ངོས་ནས་གཡས་ཟེར་ལ་སོང་ན་ང་ཚོ་ངོས་གཡོན་བཞག་རེད། ད་སྐུ་ཚུལ་ཞལ་ལོག་དེ་དང་དེ་ལས་རེད་པ། སྐུ་དུ་སུ་ཞལ་ལོག་དེ་དང་གཡས་དེ་བོད་ཀྱི་ལ་དང་ང་ཚོ་ངོས་གཡོན་བཞག་རེད། ད་ཡིན་གཅིག་ཕུལ་དུས་དེ་ཚོ་ང་སྐུ་ངོས་ནས་བརྩི་དགོས་རེད་ད། སྐུ་ངོས་ནས་བརྩི་དགོས་ཀྱི་རེད་གཡས་གཡོན་དེ། དེ་སང་བྱས་ཙང་ང་ཚོ་ལག་པས་གཅིག་ཡི་གེ་གཅིག་བྱིན་རླབས་ནང་མཆོད་ཚོ་ཡར་གཏོར་གཅིག་བྱེད་དུས་ཡིན་གཅིག་མིན་གཅིག་གཡས་ངོས་དེ་ནས་བརྩི་དུས་ཡིན་གཅིག་མིན་གཡོན་མས་གཏོར་ཡ་དེ། འོ་དེ་གལ་ཆེན་པོ་དེ་ཡོད་རེད་ད། ང་ཚོ་འདི་གཡོན་མ་འདི་གལ་ཆེ་དུ་གཏོར་དགོས་དོན་སྐུ་གཡས་ངོས་དེ་ཏག་ཏག་ལས་སོང་ང་། ད་འདུག་གཏོར་གྱི་བསྡད་ན། སྐུ་གཡོན་ངོས་དེ་ཡང་། ང་ཚོ་མི་དེ་འདྲའི་ཐུག་དུས་ལག་པ་གཡས་པ་བཏང་ན་ཡག་པོ་ཞིག་ད་འདུག་ག་བདེ་པོ་ཡིན་པས་ཟེར་ཏེ་ནི། འདི་འདོ་བོད་ལོ་ལོར་བྱེད་བྱེད། པོ་སིན་སིན་ལབ་བྱེད་བྱེད་ནི། དངོས་གནས་ད་ཁོ་རང་ལ་ཉན་དགོས་རེད་པ། བོད་འབྱོར་ཆེ་གི་སིན་སར་ཆེ། དེ་ཏིས་གནད་འགག་ཡོད་རེད་ད། སྐུ་ངོས་དེ་ནས་བརྩི་སྟངས་གཅིག་རེད། ད་དེ་རིང་ཤར་སུ་དུ་སུ་སུ་ངོས་དེ་ཡིན་ད། དེའི་ནང་གི་ཤར་དུ་ད་འདི་སི་ཨ། འདི་བྱས་ན་ནི་དཔེར་ན་ངས་ད་ལྟ་དེ་ནང་ཆོས་འདིའི་ཚུལ་ཁ་ལོ་ཤར་འདི་དེ་རེད། ད་ཤར་ལྷོ་ནུབ་བྱང་། འདི་ལྟ་འགོ་ཐུག་དེ་ནུབ་ཏག་ཏག་སླེབས་རེད། ད་དེའི་ནང་དུ་ཤར་དུ་བཤད། ནང་གི་ཤར་དུ་རེད། ད་བཅུད་ཀྱི་ཡར་དུ་ད་ཤར་དུ། འབྲུམ་ལས་བྱུང་བའི་བ་ལང་གི་ཤ་གོས་མཚན་པ་བཤད། འདིའི་གོས་དེ་ལ་ན་རོ་གཉིས་ཀྱི་དོ་གཅིག་གི་དོ། གཅིག་ལས་ཀྱི་མི་འདུག་གཉིས་ཡོད་རེད། ང་ཚོ་ལེའུ་གཉིས་པའི་ནང་ལ་ཡ། ཨ་ས་གོ་ཞེས་པའི་སྒྲ་དེ་བ་ལང་ལ་ཡང་ཐུན་མོང་ཡིན་པ་ཆུ་ཁུར་གཅིག་བྱས་མ་བྱས་ཟེར་ཞུ་བ་གོ། གོ་སློག་གོ་ཉི་ཚོ་ཞུ་ད། ག་ན་རོ་གོ་བ་ན་རོ། གོས་མཚན་པ། ན་རོ་གཅིག་ནོན་པའི་ཁྲི་རོ། དཔེ་ཆ་མང་པོ་ཅིག་ལ་གཅིག་ཆད་ཤག་དེ་ལས་ཆད་ཤག་བ་ལང་གི་ཤ་དེ་དེར་ད་ག་རི་མ། བ་ལང་ཆ་ཚང་ཡོད་དེ་ཅིག་རྐང་མ་ལག་པ་དང་བཅས་པ་གང་ག་ཆ་ཚང་ཚང་དེ་རྒྱུག་གི་དེ་འདྲའི་སྐད། བ་ལང་གི་ཤ་ཅིག་བསམ་བཏང་ཞུ། བ་ལང་གི་ཤ་དེ་སོག་པ་གཡས་པ་མར་ཕབ། ད་དཔེར་ན་ང་འདྲ་བར་ཆ་སོང་ན་སོག་པ་གཡས་པ་མར་ཕབ་སོང་དུས་ཁ་ཕར་ལོག་སོང་གཡས་པ་མར་ཕབ་དགོས་དུས་ད། གོས་དེ་འདི་ང་དེ་ཚུར་བཏོན། ཨ་ནི་རྐང་པ་དང་གཞུང་ངོས་དེ་དེ་ནང་ནང་ཚོ་དཀྱིལ་དེ་ཕར་བླུགས་པའི་སོ་བྱས་བྱས་སོག་པ་གཡས་པ་མར་ཕབ་བྱས་འདུག་བཞག་ཞུ། ག་རི་མ་པགས་པ་ལྷེབ་ཙེ་བྱས་ཕིག་དེ་མེད་དུ་འཇོག་ཁོག་པ་དེ་ཚོ་གང་ག་ཆ་ཚང་རྒྱུ་མ་དང་རྐང་བཅས་པ་གང་ག་ཆ་ཚང་ཡོད་དུ་འཇོག་ད་ང་ཚོ་བྱས་ན་ནམ་རྒྱུན་བ་ལང་ཁོག་པ་རེད་ཅེས་དེ་ནང་གི་བཙོ་དེ་དེ་ག་མ་ད་ད་རེས་ག་རི་མ་བཙོས་ཤོར་ད། ག་རི་མ་ཡར་བཙོས་ཤོར་ད། དེ་བཙོས་ཤོར་རེད། དེ་ག་ཡར་བཙོས་ཤོར་བ་ལང་འོ་དེར་སྐོར་ར་འདྲ་རྒྱག་པ་དང་འདུག་ཤེས་བཞིན་སྐོར་གཡས་སྐོར་རེད་པ་ད། བ་ལང་དེ་བྱས་ད་འདུག་བཞིན་འགྲོ་དགོས་ཀྱི་རེད་པ། ཁོ་ར་ཁ་ལོག་ཕྱོགས་ནས་བལྟས་འདུག་དང་གཡོན་སྐོར་དེ་དེ་ལས་བཟོ་ཤོར་རེད། ཁ་འདི་ཕར་ལོག་ཤོར་རེད་པ། གོས་དེ་འདུག་སེ་མར་ས་ལོག་བ་ལང་གོས་འདུག་སེ་མར་ས་ལོག་ལག་པ་དེ་གི་རྐང་པ་འདུག་སེ་མར་རུ་བཟོས། སོག་པ་གཡས་པ་དེ་ཡར་བཏོན། སོག་པ་གཡོན་མ་དེ་མར་ནང་ཆོས་ཀྱི་ནང་ལ་ཀ་པ་ལའི་ནང་ལ་མར་བླུགས་བྱས་བཞག་ཤོར་ཅིག་ད་ཀ་པ་ལ་ཆུང་ཆུང་གི་ཡང་བྱུང་མ་སོང་བ་བ་ལང་ཆུ་གུ་རུ་བ་ད། འོ་ད་དེ་ཅིག་རེད། བ་ལང་གི་ཤ་དེ་རེད། དེ་བྱས་ད་བ་ལང་གི་མིང་ལ་ཡང་གོ་ཟེར་གྱི་རེད། སཾ་སྐྲྀ་ཏའི་སྐད་ནང་ལ་གོ། གོ་ཟེར་ཡ་མིང་དང་པོ་དེ་མཚོན་པ་དེ་རེད། གོས་མཚན་པ་ཟེར་ལ་དུས་ད་ཁོ་སོག་པ་གཡས་པའི་རྐང་དེ་གོ་ཟེར་ཡ་མིང་དེ་ཡོད་དུས་ཅིག་ད་ཁོ་རའི་མིང་འདི་དང་པོར་དེ་གོ་ཟེར་ཡ་གི་མིང་འདི་དང་པོར་དེ་སོག་པ་གོ་དེ་ཡི་གེ་གོ་ཅིག་ཚུར་ཕྱོགས་ངོས་དེ་ཚུར་ཁ་ལོག་ཅིག་བྱས་ཁྱེར་སོང་། ཁ་ཐུག་ཚུར་ཀློག་རྒྱུ་ཡོད་དུས་ཅིག་འོ་དེ་གོས་མཚན་པ་ཟེར་ད་འོ་དེ་ད་བ་ལང་གི་ཤ་ཅིག་བ་ལང་གི་ཤ་དེ་དཔེ་ཆ་ཁག་ཅིག་ནང་ལ་མར་གཏུབ་ཤིང་རྒྱུ་རྡོག་རྡོག་གསུང་རྒྱུ་དེ་འདྲ་དེ་འདྲའི་གསུངས་བཞག་སྟེ། ད་ད་ལྟ་ང་ཚོ་རྒན་རིན་པོ་ཆེ་གསུངས་ན་གང་རིན་པོ་གསུངས་སོ་ཆ་ཚང་ཚང་དུ་ཅིག་རིལ་བུ་བ་ལང་རིལ་བུ་ཕར་ཡོད་དུ་ཅིག་དེ་འདྲའི་ཅིག་གློ་བའི་གཡས་པ་ངོས་ལ་མར་ཕབ་བྱས་འདུག་སེ་ཡོད་དུ་ཅིག་བ་ལང་གི་ཤ་གཅིག་བྱས། འབྲུམ་ཅིག་ཡི་གེ་འབྲུམ་དེ་དང་པོ་ཡི་གེ་འབྲུམ་བསམ་སྟངས་དེ་རྣམ་སྣང་གི་དེར་རྒྱལ་བ་རིགས་ལྔར་བལྟ། འབྲུམ་དེ་རྣམ་སྣང་གི་ས་བོན་རེད། འབྲུམ་ཡིག་རྣམ་པར་སྣང་མཛད་ཀྱི་ས་བོན་རེད། དང་པོ་ཡི་གེ་འབྲུམ་ཡིག་གི་བསམ་བློ་བཏང་། ཨ་ནི་ཡི་གེ་འབྲུམ་ཡིག་དེ་ལ་བརྟེན་བྱས་འབྲུམ་ཡིག་དེ་རིམ་པས་རིམ་པས་བྱས་ག་པར་ཕྱིན་པ་ཟེར་ལ་དུས་ད་བ་ལང་གི་ཤ་བྱས། བ་ལང་གི་སོག་པའི་རྐང་དེ་སོག་པ་གཡོན་མའི་རྐང་དེ་ཡི་གེ་གོ་གཅིག་ཡིན་པ་བྱས། དེའི་ནང་གི་ཤ་དུ་འབྲུམ་ལས་བྱུང་བའི་བ་ལང་གི་ཤ་གོས་མཚན་པ། བ་ལང་གི་ཤ་དེ་ཚོས་གཞི་དེ་ག་ཟེར་དུས་ནག་པོ་རེད། བ་ལང་གི་ཤ་ཚོས་གཞི་ནག་པོ་བསམ་དུ་གྱུར། ཡི་གེ་གོས་མཚན་པ་བྱས། རྣམ་སྣང་བྱས། གཟུགས་ཕུང་རྣམ་པར་དག་པའི་དག་བྱ་བྱས་རྣམ་པར་སྣང་མཛད་དེ་བྱས། དེའི་ཡི་གེ་འབྲུ་གཉིས་བསམ་གཏན་བྱས། ད་ལྷོ་སོ་དེ་ག་ལེ་སོ་འདི་ལས་སོང་ང་ཚོ་དེ་སྐོར་དུ་འུ་ཤི་ན་སྐོར་ན་ཁོ་རང་འགྲོ་འདི་ལས་སོང་འདི་ལས་ད། ད་འདི་ཁྱེད་རང་རྣམ་པའི་ངོས་ནས་བྱས་ན་ལྷོ་སོ་དེ་ཚུར་ཕྱོགས་ངོས་དེ་ལས་དེར་ད། སྐོར་འདུག་སེ་འགྲོ་གི་འདུག་ད་ལྷོ་འདི་ལས་དེར། ཞལ་ཡར་ཤར་ལ་གཟིགས་དུས་དེ་ཕྱིན་དུ་ལྷོ་ཕྱོགས་ངོས་དེ་སླེབས་རེད། འོ་དེ་ལས་དེར་ད། ང་ཚོ་ད་ལྟ་ཤར་ཡོད་སོང་ངོ་ལ་ཕར་སླེབས་འགྲོ་གི་འདུག་ཨ། འོ་འདི་ཅིག་བྱས། ལྷོ་རུ་ཨམ་ལས་བྱུང་བའི་བྱས་ཁྱིའི་ཤ་སྐུས་ཚིམ་པ་ཟེར། ལྷོ་རུ་ཡི་གེ་ཨང་ཡིག་རེད། དེ་ཨམ་ཟེར་རྒྱུ་མ་རེད་ད་ཨང་ང་ཀློག་རེད། ཨེ་གང་ལས་གོ་ཡོད་དེ་གང་གི་ཐུགས་སུ་ལོག་ཡོད་མ་རེད་མ་ལ་ཨང་ཡིག་ཡི་གེ་ཨང་བྱས་དེ་བསམ་བཏང་། ཡི་གེ་ཨང་ཡིག་དང་པོ་ཡི་གེ་ཨང་ཡིག་བསམ་བློ་བཏང་། འདི་ཡི་སུ་སུ་དང་རིན་འབྱུང་རེད། སྐྱབས་སུ་ལྷོ་རིན་འབྱུང་། ཤར་རྣམ་པར་སྣང་མཛད་ལྷོ་རིན་འབྱུང་། རིན་འབྱུང་གི་བསམ་པའི་ཨང་ཡིག་རིན་འབྱུང་གི་བསམ་བློ་བཏང་བྱས་འདི་ག་རེ་ཟེར་ལབ་དུས་དུ་ཁྱི་ཤ་རེད། དེ་དམར་པོ་རེད། ད་དེ་ད་ངས་ནི་ཤི་བསམ་བཏང་། ང་ངོ་ནས་བརྩིས་ནས་འདི་ངོ་དེ་ཡིན་པ། ཁྱི་ཤ་དེ་ད་ཁྱི་ཤ་དེ་ང་ཚོའི་ཁ་ལོ་དེ་བས་སོ་ཤ་རེད། གཡས་པ་མར་ཕབ་དགོས་རེད་བ། ཤོ་གཡས་པ་དེ་མར་ཕབ། ཨ་ནི་སོག་པོ་དེ་ཡར་ཐོང་། ཨ་འདི་སོག་པོའི་སྒང་དེ། ཡི་གེ་སྐུས་ཚིམ་པ་ཞིག་ཁྱིའི་མིང་ལ་ཀུ་ཀུ་རི་བས་ནས་ཟེར་གྱི་རེད། ཀུ་ཀུ་རི། དེ་རིང་ཁ་སང་རྒྱ་གར་རེད་ཁྱི་ལ་ཡ་ཀུག་ཏ་ཡིན་ན་ཟེར་གྱི་འདུག་ག་ཀུག་ཏ། སམ་སྐྲྀ་ཏའི་སྐད་རང་ནས་བྱས་ན་ཀུ་ཀུ་རི་ཟེར། ཀུ་ཀུ་རི་ཟེར་དུས་ཁྱི་རེད། སྐུས་ཚིམ་པ་བྱས་མིང་ཡིག་དང་པོ། ད་སོ་སོའི་མིང་ཡིག་གིས་མ་ཚིམ་པ་དེ་ལྟ། དང་པོ་ཡི་གེ་ཨ་ཡིག་བསམ་བློ་བཏང་། ཨ་ཡིག་དེ་རིམ་པས་བཤད་ནས་ཁྱི་ཤ་གཅིག་ལ་གྱུར། ཁྱི་ཤ་གངས་རི་མ་ཆ་ཚང་ཡོད་དུ་འགྱོ། ཁྱི་ཆེན་པོ་གཅིག་ལ་བསམ་བློ་བཏང་། ཁྱི་དེ་སོག་པོ་གཡོན་མའི་སྒང་ནས་ག་རེ་ཟེར་ལབ་དུས་དུ་ཡི་གེ་སྐུ་ཞིག་ཡོད་རེད། སྐུ་ཡིག་ཀུ་ཀུ་རི་ཟེར་ཡག་གི་སྐུ་དང་པོ་དེ། མིང་ཡིག་དང་པོ་དེ། འོ་དེ་ལྟ་ཡི་གེ་འདྲ་ཡོད་མ་ཟེར། དཔེར་ན་ང་སྙན་གྲགས་ཟེར་སུ་ཟེར་ན་རྩ་ས་ཉ་ར་ཉ་ཤོ་དེ་ན་དེ་སྙན་གྲགས་ས་ཤོ་འོ་དེ་སུ་བྱས་བྱས་སོ་སོ་མིང་ཡིག་དང་པོ་དེ་དེ་ག་དེ་དོན་དུ་འགྱོ་ཅིག་བྱས་བྱས་སྐུས་ཚིམ་པ་བྱས། འདི་ཚོས་གཞི་འདི་དམར་པོར་ལྟ། རིན་འབྱུང་ཚོས་གཞི་དེ་རེད། དམར་པོ་ཅིག་བྱས། ད་ནུབ་སུ་དེ་ཁྱེད་རང་ངའི་ངོས་ནས་བྱས་ན་ཁྱེད་རང་རྣམ་པ་ངོ་ཐུག་དེ་འདི་ལྟ་འུ་ཅག་དེ་ལས་སོང་བ་ཐོས་པས། ཁྱེད་རང་རྣམ་པ་ངོས་ནས་བྱས་ན་ང་ངོ་དེ་སུ་ལས་དེ་རེད། ནུབ་སུ་དེ་ང་ཚོ་ཏག་ཏག་འགྲོ་ས་ཕ་གི་ཁ་ཐུག་དེ་རེད་ད། ནུབ་སུ་དེ་རེད། ནུབ་ཏུ་ཛིམ་ལས་བྱུང་བའི་གླང་པོ་ཆེའི་ཤ་མདས་ཚིམ་པ་ཟེར། ད་ཡི་གེ་ཛིམ་ཞེས་བསམ་བློ་བཏང་། ཨ་ནི་ངོས་ནས་ཛིམ། འདི་ཛིམ་ལོབས་ཤག་ཨ་ཅེ་ཅིག་ཛམ་མིན་ན་ཟེར་གྱི་འདུག་གི། མ་ཉན་པར་ཞེ་པོ་ཅིག་ཀློག་གི་འདུག་དེ་ཛམ་ཁྱོན་ནས་མ་རེད། ཛིམ་རེད། ཨ་ནི་ངོས་ནས་ཡི་གེ་ཛིམ་ཞེས། ཡི་གེ་ཛིམ་འདི་རིམ་པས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 ་བྱས་བྱས་ག་རེ་ཆགས་སོང་ད་བ་ལང་གི་ཤ་ཆགས། གླང་པོ་ཆེའི་ཤ་ཆགས། གླང་ཆེན་ད་ལྟ་ང་ཚོ་ཚོགས་འདུ་རིང་པོ་ཡོད་དུ་འགྱོ་གི། གླང་པོ་ཆེའི་ཤ་ཟ་ཤོར་བ་གླང་པོ་ཆེའི་ཤ། ད་དེའི་ཕི་ནས་སུ་ནུབ་ནས་སུ་ཁ་ལོག་བྱས་མགོ་དེ་མ། བོད་པའི་ཕྱི་ལོགས་ལ་མར་ཐོན་པའི་བཟོ་བྱས། ད་ཚུར་ལོག་བྱས་ཆ་ཚང་རྐང་པ་ལག་པ་ཆ་ཚང་ཡོད་དུ་བྱས། སོག་པོ་གཡོན་མའི་སྒང་དེ་ཡི་གེ་མདས་མཚོན་པ། ད་གླང་པོ་ཆེ་ལ་ཡ་མདས་འདི་ཟ། དེ་རིང་ཁ་སང་རྒྱ་གར་རེད་ད་ག་ལ་སྟེགས་འདུག་སམ་སྐྲྀ་ཏའི་སྐད་ནང་ལ་མདས་འདི་རེད། མདས་འདི་སུ་དང་ང་ཚོ་བོད་སྐད་ནང་ལ་ཚུར་བསྒྱུར་འདུག་ད་ལག་མདས་ཟེར་གྱི་ཡོད་རེད། ལག་མདས་སུ་དང་ལག་པ་དེ་བསྟན་ཡོད་རེད་ཟེར་གྱི་ཡོད་མ་རེད་ད། ཚོགས་འདུ། ལག་པ་ནང་བཞིན་གྱི་ད་ཕན་ཐོགས་ཡ། ཚོགས་འདུ་ལག་པ་ནང་བཞིན་གྱི་གོས་ཆོད་འགྲོ། ཨ་ནི་ང་ཚོ་མདུན་གྱི་དམ་བཅའ་བ་ཞིག་ལག་མདས་དེ་འདྲ་ད་ཡོད་མ་རེད། ང་ཚོའི་ཚོགས་འདུ་ལག་པ་ནང་བཞིན་ཕན་ཐོགས་ཡ་ཟེར་མཁན་མེད་པ། ཚོགས་འདུ་ལག་པའི་གོས་དཔེ་ཆོད་འགྲོ་ཡིན་ཅི་ལ་ཡ། ལག་མདས་ཞེས་བྱས། ང་ཚོའི་གླང་ཆེན་གྱི་མིང་ལ་ལག་མདས་ཟེར་གྱི་ཟེར་བ་དེ་མདས་འདི་ཟེར། སམ་སྐྲྀ་ཏའི་སྐད་ནང་ལ་ཡ། མདས་འདི། དེ་རིང་ཁ་སང་ད་ག་ལ་སྟེགས་འདུག་ག་མདས་འདི། གླང་པོ་ཆེ་ལ་ཡ། ད་དེ་འོད་དཔག་མེད་བྱས་ནུབ་ཏུ་ཛིམ་བྱས། ཨ་ནི་ངོས་ལ་ཡི་གེ་ཛིམ་བསམ་བློ་བཏང་། དེ་ཡི་གེ་ཛིམ་དེ་གླང་པོ་ཆེ་བྱས། གླང་པོ་ཆེ་སོག་པོ་གཡས་པ་མར་ཕབ་ཞུ་རྒྱུ་བྱས། སོག་པོ་གཡས་པ་མར་ཀ་པ་ལའི་ནང་ལ་མར་བླུགས། གཡོན་མ་ཡར་ཐོན་དུ་རྒྱུ་བྱས། ཁ་དེ་གར་ངོ་ལ་ཕར་ལོག་སོ་སོ་དུ་ཁ་དེ་ལྷོ་ངོ་བས་སོ་བྱས་པ། དེ་ངའི་ངོས་ནས་བྱས་ལྷོ་ངོ་ལ་བས་སོ་ཆགས་སོང་། འོ་དེ་སོ་ཆགས་རེད། འདི་འདྲ་བྱས་འདུག་འདི་ཕར་སྐོར་དུ་འགྲོ་དགོས་རེད་པ། ལོག་དུ་འཇུག་སོ་ཅིག་བྱས། ད་འདི་སོག་པོ་གཡོན་མའི་སྒང་དེ་ག་རེ་ཟེར་དུས་ཡི་གེ་ད་ཅིག་བྱས། ད་ཟེར་གྱི་ཡོད་མ་རེད་ད། སམ་སྐྲྀ་ཏའི་སྐད་ལོག་འདི་ད་ཡི་གེ་ད་ཅིག་བྱས། འདི་དཀར་པོ་རེད། གླང་པོ་ཆེའི་ཤ་དེ་དཀར་རྐྱང་རེད། ང་ཚོའི་ནམ་རྒྱུན་བ་ཕྱུགས་ཀྱི་ཤ་ཟེར་ལབ་དུས་དུ་དཀར་པོ་ཞིག་འདུག་བ། རྟ་ཤ་ཟེར་དུས་དམར་རྐྱང་ཅིག་ད་ཟོག་ཤ་དེ་ཡང་སྙིང་རྗེ་མོ་ཆགས་རེད། དཀར་པོ་དཀར་རྐྱང་མེད་པ་དམར་པོ་དམར་རྐྱང་མེད་པ་ཡང་ཁོ་བློ་ལ་འགྲོ་བ་རེད། གླང་པོ་ཆེའི་ཤ་དཀར་པོ་རེད། གླང་ཤ་དཀར་པོ་ཞིག་བྱས། ད་བྱང་རེད། བྱང་ང་ཚོ་འདི་ང་ངོས་ནས་བྱས་ན་བྱང་འདི་ངོས་དེ་ཁྱེར་སོང་། ཁྱེད་རང་རྣམ་པའི་ངོས་ནས་བྱས་ན་བྱང་འདི་ཕར་རྒྱུག་ངོས་ལ་ཕར་ཁྱེར་སོང་བ་རེད་ད། བྱང་འདི་རེད། བྱང་ལ་ཡང་ག་རེ་ཟེར་ལབ་དུས་དུ་ཨ་ནི་ངོས་ལ་ཡི་གེ་ཁམས་ཞེས་འདི་དོན་གྲུབ་རེད། བྱང་དོན་ཡོད་གྲུབ་པ་ཞེས་དོན་གྲུབ་ཀྱི་ས་བོན་རེད། ཡི་གེ་ཁམས་ཅིག་བསམ་བློ་བཏང་། ད་འདི་ཁམས་ཟེར་ལབ་རྒྱུ་ད་ཁམས་མ་རེད་ད་ཁམས། ཁ་མ་ཁམས་ཞེས་ཡི་གེ་ཁམས་ཅིག་བསམ་བློ་བཏང་། ཁམས་འདི་ག་འདྲ་ཟེར་ན་གོ་ཤེས་སུ་རྟ་རེད། རྟ་ཤ་ཅིག་ལ་ཕྱིན་པ་ད་རྟ་ཤ་གངས་རི་མ་ཆ་ཚང་ཡོད་དུ་འཇོག་ཁྱོད་ནི་དོ་གཅིག་སྐྱེ་ཤི་ཚེ་རྗེས་ལོ་མེད་དུ་འཇུག་གི་ད་དེ་འདྲའི་གི་རྟ་ཤ་གངས་རི་མ་ཆ་ཚང་ཡོད་དུ་འཇུག་ཅིག་དེ་འདྲའི་གི་རྟ་ཤ་ཅིག་ལ་ཕྱིན་རྟའི་ཤ་བྱས། རྟ་ལ་ཡང་ང་ཚོ་ནམ་རྒྱུན་ག་རེ་ཟེར་དུ་ཧེ་ཏི་ཟེར་དེ་རེད། སམ་སྐྲྀ་ཏའི་སྐད་ནང་ལ་ཧེ་ཏི། དེ་རིང་ཁ་སང་རྒྱ་གར་རེད། ཧེ་ཏི་ན་ཟེར་དེ་གི་འདུག་ག་ཧེ་ཏི་ཟེར་དེ་རྟ་ལ་ཧེ་ཏི། ཧེ་མཚོན་པ་ཞེས་ཁོ་རའི་མིང་དང་པོ་དེ་ཡི་གེ་ཧེ་ཏི་ཟེར། ཧ་དེ་སོང་ཙང་ཧེ་མཚོན་པ། ཁོ་སོག་པོ་གཡོན་མའི་སྒང་དེ་ཧ་དེ་ཡོད་ད། སོག་པོ་གཡོན་མའི་སྒང་དེ་ཧ་དེ་ཡོད་རེད། ད་དེ་དོན་ཡོད་གྲུབ་པའི་དོན་ཡོད་གྲུབ་པའི་ས་བོན་དེ་དང་པོ་ཡི་གེ་ཁམས་དེ་བྱས། ད་འདིའི་ཕར་རིམ་པས་རིམ་པས་བསྒྱུར་བྱས་རྟ་ཤ་ཅིག་ལ་བསྒྱུར། དེའི་ག་གི་རེད་ཟེར་ལབ་དུས་དུ་ཧེ་མཚོན་པ་བྱས། འདི་ལྗང་གུ་རེད་རྟ་ཤ། ད་ང་ཚོ་དེའི་གྲམ་སོང་ནམ་རྒྱུན་ང་ཚོ་རྟ་ཤ་ཟེར་དུས་དཔེ་དམར་རྐྱང་ཤོར་རེད། མིག་ལ་མ་བདེ་བ་ཞེ་པོ་ཅིག་རེད། ཤ་སྣེ་རིང་པོ་ཅིག་ཤ་རིང་པོ་ཞེ་པོ་ཅིག་མར་ཡོད་དུ་ཡོད་ཅིག་སྟུག་པ་འགྲོ་དུས་མ། རིང་པོ་ཞེ་པོ་ཅིག་ཤིང་དུ་མ་སོ་རྩ་ལག་རེ་ཞེ་པོ་ཅིག་བརྒྱུད་དུ་ཡོད་སོ་ཅིག་ཁྱད་མཚར་ཤོར་ད་དེ། ད་འདི་ག་རེ་ཟེར་དུས་ང་ཚོ་ད་ལྟ་ལྗང་གུ་བསམ་བཏང་དགོས་ད། བཀྲ་ཤིས་ལྗང་ཁུ་འོ་བསམ་བཏང་རྒྱུ་རེད། ད་འདི་གའི་ཤར་ལྷོ་ནུབ་བྱང་བྱས་ནས་ཕྱོགས་བཞི་དེ་བྱས། ད་མཚམས་བཞི་རེད། ད་དེའི་དབུས་དེ་ལ་ཡང་ཡི་གེ་ཧཱུྃ་བསམ་བཏང་རྒྱུ་རེད། དེ་མི་བསྐྱོད་པ་རེད། སྐྱབས་ཆེ་ད་ཧཱུྃ་མི་བསྐྱོད་པའི་བསམ་པ་རེད། ཡི་གེ་ཧཱུྃ་བསམ་བཏང་། མི་བསྐྱོད་པའི་བསམ་པ། དེ་ཡོངས་སུ་གྱུར་པ་ལས་དེ་རིམ་པས་རིམ་པས་བྱས་ཏེ་ག་རེ་ཆགས་སོང་ན་མི་ཤེས་རེད། ད་མི་ཤེས་གང་རིམ་པར་ད། ད་ང་ངོ་ལ་བྱས་ན་མི་ཤེས་ང་ཚུ་ང་ངོ་ལ་ཚུར་ཁ་ལོག་དེ། ང་ངོ་ལ་ཚུར་ཁ་ལོག་མགོ་དེ་ག་རེ་ཟེར་དུས་མགོ་དེ་ལྷོ་ངོ་ལ་ཕར་བལྟས་དེ་ཅིག་དེ་རྒྱུ་ངོ་ལ་ཕར་ལོག་དེ་ཅིག་ག་རེ་ཟེར་དུས་སོག་པོ་གཡོན་མ་ཡར་ཐོན་དགོས་རེད་པ། སོག་པོ་གཡོན་མ་ཡར་ཐོན་དགོས་རེད་པ། ད་སོག་པོ་གཡས་པ་ཡར་ཐོན་དགོས་པ་ཟེར་བྱས་སོང་ན་མར་ནུབ་ལ་ཁ་ལོག་ག་ལ་ཕྱིན་སོང་བ། མགོ་ཕར་བྱང་ལ་བསྟན། གཡས་པ་ཡར་ཐོན་དགོས་དུས། ད་གཡོན་མ་ཡར་ཐོན་དགོས་ཀྱི་ཙང་ང་ངོ་ནས་བྱས་ན་གཡོན་མ་ངོ་ཐོན། ད་ཁྱེད་རྣམ་པ་བྱས་ན་ཁ་ནུབ་ལ་ལོག་དེ་རེད། མགོ་དེ་ཕར་ཏག་ཏག་ཤར་ངོ་ལ་ཕར་ཁ་ཐུག་བསྟན་དུས་རེད་ད། ག་རེ་ཟེར་དུས་སོག་པོ་གཡོན་མ་ཡར་ཐོན་དགོས་རེད་པ། ད་འདུག་སེ་བསྡད་ཤོག་ཟེར་ཅིག་དཀྱིལ་ཏག་ཏག་དེ། འོ་དེ་དབུས་དེ་འོ་དེ་མི་དེ་རེད། ཨ་ནི་ངོ་ལ་ཡང་འོད་དཔག་མེད་ཀྱི་ས་བོན་ཡི་གེ་ཧཱུྃ་ཅིག་བསམ་བློ་བཏང་། ཨ་ནི་ཧཱུྃ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་མི་ཤེས་ཅིག་གང་རིམ་པ་ཅིག་ཆ་ཚང་ཅིག་བྱས་པ་བྱས། ཁོ་རང་སོག་པོ་གཡོན་མའི་ཁ་དེ་ཡི་གེ་ག་རེ་ཡོད་ཟེར་དུས་སོག་པོ་གཡོན་མའི་ཁ་དེ་ཡི་གེ་ནས་མཚོན་པ། མི་ལ་ཡང་ན་ར་ས། སེམས་འདོད་སྐྱེས་ན་ར་ན་ར། ན་ར་ཟེར་ཡག་གི་མིང་དང་པོ་དེ་ན་སོང་ཙང་དེས་མཚོན་པ། ནས་མཚོན་པ་ཟེར་དུས་དེ་རེད། དེ་མི་ཟེར་དུས་ཁོ་མཚོན་གྱི་ཡོད་པའི་བཟོ་ཞིག་རེད་པ། མི་ཟེར་དུས་དེ་པ་མཚོན་གྱི་ཡོད་པ་བྱས། པུར་ཁྱ་ས་ཞིག་དང་པུར་ན་པུར་ན་ས་ཞིག་རེད་པ། པུར་ན་པུར་ཁྱ། འདི་ང་ཚོ་དེ་རིང་ཁ་སང་ང་ཚོ་མི་ལ་ཁ་ཐུག་དུས་རྒྱུན་གོང་ཁ་ནས་ང་ཚོ་བོད་ཀྱི་ཡང་སྲིད་ལོ་ཙཱ་བ་ཚོས་མི་ལ་ཚུར་བསྒྱུར་རེད་མ་གཏོགས་དངོས་གནས་བཤད་ན་པུར་ཁྱ་དང་པུར་ན་ཟེར་དེ་མི་ཟེར་མཁན་མ་རེད། ནུས་པ་དེ་ལྡན་པ་ཟེར་ཟེར། ནུས་ལྡན་ཟེར་ཅིག་དེ་མིའི་མིང་ལ་མིའི་མིང་དངོས་གནས་དེ་ན་ར་ས་རེད། ན་ར་ས་དེ་རེད། སེམས་འདོད་སྐྱེས་ན་ལ་ཡོད་དུས་ན་ར། ད་དེ་ཡི་གེ་ནས་མཚོན་པ་བྱས། ནས་མཚོན་པ་བྱས། ད་ཤར་ལྷོ་ལམ་ལས་བྱུང་བའི་དྲི་ཆེན་བིས་མཚོན་པ། ད་ཤར་ལྷོ་སུ་དང་འདིའི་མཚམས་དེ་ཡིན་པ། དེ་འདྲའི་ཤར་དེ་ང་ངོ་དེ་ཤར་ལྷོ་དེ་དེ་ཁྱད་དུ་ཡི་གེ་དེ་རེད། ཤར་ལྷོ་ནུབ་བྱང་ཞེས་བྱས། ད་རྒན་རྣམ་པ་ཚོ་ནི་བོད་སྐད་ཀྱི་དུ་དེ་རེད་དེ། ཤར་མི་མགོ་ངོ་དེ་བྱས། ལྷོ་དེ་ཕར་ཕྱིན་པ་རེད་པ། ཁ་ལོ་ཕྱོགས་ཀྱི། ད་ཤར་ལྷོ་སུ་དང་དེ་ཁྱད་དུ་དེ་རེད་ད། ཤར་ལྷོ་ལམ་ལས་བྱུང་བའི་དྲི་ཆེན་བིས་མཚོན་པ་བྱས་པ་ད། ཤར་ལྷོ་ལ་ཡང་ཨ་ལུ་ངོ་ལ་ཡང་ཡི་གེ་ལམ་ཞེས་བྱས། ད་འདི་གའི་དེར་ད། དོན་གྱི་སྟག་གི་དེ་གའི་གཤེགས་པ་ལྔ་རེད། དེའི་གཤམ་གྱི་དེ་གའི་ག་སུ་དུ་གཤེགས་མ་ལྔ་རེད། སྤྱན་མ། མཱ་མ་ཀཱི། གོས་དཀར་མོ། སྒྲོལ་མ། དབྱངས་ཅན་མ། འོ་དེ་གའི་གི་གཅིག་ད་ས་བོན་དེ་གའི་རེད། དེ་གའི་ས་བོན་དེ་གའི་ལྔ། གཤེགས་མ་ལྔ། ཤ་ལྔ་དེ་གཤེགས་པ་ལྔ་བྱས། བདུད་རྩི་ལྔ་དེ་ག་སུ་དུ་གཤེགས་མ་ལྔ་རེད། ཐ་མལ་བ་ཞིག་ད་ལྟ་འགྲེལ་བཤད་རྒྱག་ས་ཁོ་ར་ཅུང་བཙོག་པ་རེད་ཟེར་ད་ཁྱོད་ལ་ལབ་ས་དེ་ཤོར་བ་རེད་ད། གཤེགས་མ་ལྔ་དང་གཤེགས་མ་ལྔ་ངོ་བོ་ལ་ཕར་སྐྱེས་ལྕགས་བསམ་གཏང་དགོས་རེད་པ། རྣལ་འབྱོར་པ་གསང་སྔགས་མི་ཆོས་པ་ཞིག་ད་ག་ཡིན་གྱི་རེད། ད་ག་རང་ཡིན་གྱི་རེད། ད་ང་ཚོས་ནང་མ་བཏང་ཙང་ད་ཁྱད་མཚར་ཆགས་འགྲོ་གི་རེད་པ། འོ་ད་དེ་རེད། ད་ཡི་གེ་ལམ་ཡིག་བསམ་བློ་བཏང་། ཤར་ལྷོ་ལམ་ལས་ཨ་ལན་ཨང་དང་པོ་ལ་ཡ། ཡི་གེ་ལམ་ཡིག་བསམ་འདི་དཀར་པོ་རེད། ཡི་གེ་ལམ་ཡིག་འདི་དཀར་པོ་བསམ་བློ་བཏང་། བདུད་རྩི་ལྔ་དེ་ད་འདི་ལ་མ་བདུད་རྩི་ལྔ་རེད། ཤ་ལྔ་ལ་ལྕགས་ཀྱུ་ལྔ་ས། ལྕགས་ཀྱུ་ལྔ་དང་སྒྲོལ་མ་ལྔ་ལ་སོགས། ལྗང་མདོག་འབར་བའི་བདུད་རྩི་ལྔ་རྒྱ་མཚོ། ལྕགས་ཀྱུ་ལྔ་དེ་དངོས་གྲུབ་འགུགས་པའི་ལྕགས་ཀྱུ་བྱས། མཆོག་དང་ཐུན་མོང་དངོས་གྲུབ་ཚུར་འཐེན་ཡག་གི་འགུགས་བྱེད་ཀྱི་ལྕགས་ཀྱུ་བྱས། བདུད་རྩི་ལྔ་པོ་དེ་ག་ལ་ཡང་སྒྲོལ་མ་ལྔ་ས། དངོས་གྲུབ་གསལ་བའི་སྒྲོལ་མ་བྱས། དངོས་གྲུབ་འགུགས་པའི་ལྕགས་ཀྱུ་དང་དངོས་གྲུབ་གསལ་བའི་སྒྲོལ་མ་བདུད་རྩི་ལྔ་དེ་ལྟུང་བའི་རང་བཞིན་བྱས་ནས་ཡོད་དུ་ཡོད་ཅིག་བྱས། ད་ཤར་ལྷོ་ལམ་ལས་བྱུང་བའི་དྲི་ཆེན་བིས་མཚོན་པ་བྱས་པ་རེད། ལམ་ཡིག་དཀར་པོ་བསམ་དང་ལམ་ཡིག་དཀར་པོ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ག་རེ་ཟེར་དུས་དྲི་ཆེན་རེད། ད་ནམ་རྒྱུན་ང་ཚོས་དྲི་ཆེན་ལ་ཡང་བི་ཏྲ་ན་ཟེར་གྱི་ཡོད་རེད་ད། ད་འདི་བི་ཏྲ་ཟེར་དེ་འདྲ་བི་ཏྲ་ཟེར་དུས་བཙོག་པའི་མིང་རེད། འདིས་མཚོན་པ་བྱས། བི་ཏྲ་ཟེར་ནས་མིང་ཡིག་འདི་ནང་ནས་ཡི་གེ་དང་པོ་དེ་བི་སོང་ཙང་དེས་མཚོན་པ། ད་ཁོའི་སྒང་དེ་མིང་གི་ཡི་གེ་བི་བྱས་ཡོད་ད། བཙོག་པ་སྒང་དེ་ཡི་གེ་བི་བྱས་བྱས། ད་ལྷོ་ནུབ་རེད། ལྷོ་ནུབ་སུ་དེ་དུ། ད་ང་ཆགས་སོང་ན་ད་འདི་དེ་དཀྱིལ་དེ་ཡིན་པ། ཤར་འདི་བྱས་ལྷོ་འདི་རེད་པ། ཡི་གེ་དེ། ད་ལྷོ་དང་ནུབ་ཀྱི་བར་ལ་དེ་རེད། འདི་དཀྱིལ་དེ་རེད། ལྷོ་ནུབ་ཀྱི་མཚམས་དེ་ལ་བྱས། ལྷོ་ནུབ་ལ་ཡང་མམ་རེད། ཡི་གེ་མ་མི་རེད། ད་འདི་མ་ཅན་མ་དང་མ་མ་གི་ད་དེ་ག་རེད། ཡི་གེ་མ་མི་བྱས། འདི་མ་མི་དེ་སྔོན་པོ་རེད། མ་ལ་ཆུ་མེད་རཀྟ་རེད། རས་མཚོན་པ། རཀྟ་ཁྲག་ང་ཚོ་ནམ་རྒྱུན་ཁྲག་ལ་ང་ཚོའི་ནམ་རྒྱུན་ཁྲག་ནས་ཟེར་དེ་གི་ད་སེམས་འདི་སྐྱེས་ན་རཀྟ་ས། རཀྟ་རཀྟ་ཟེར་ན་འདི་དང་མིང་དང་པོ་དེ་ར་རེད་འདུག་ག་རཀྟ་རས་མཚོན་པ། དེ་ག་དེ་ཡི་གེ་ར་ཡིག་ཅིག་ཡོད་རེད། མ་ནོར་ཡག་ཐབས་ཤེས་བྱས་རཀྟ་རས་མཚོན་པ་ཟེར། ལྷོ་ནུབ་ཏུ་མམ་ལས་བྱུང་བའི་རཀྟ་རས་མཚོན་པ་ཟེར། དེ་སྔོན་པོ་བསམ་བློ་གཏང་རྒྱུ་ད། མ་མིག་དེ་སྔོན་པོ་བསམ་བློ་གཏང་རྒྱུ་བྱས། ད་རཀྟ་དེ་ད་ནམ་རྒྱུན་ནས་ང་ཚོ་ཁྲག་བྱས་ནས་དམར་པོ་བསམ་བཏང་ཞུ་རེད་པ། བི་དེ་སེར་པོ་བསམ་བཏང་ཞུ། བཙོག་པ་དེ་སེར་པོ་བསམ་བཏང་རྒྱུ་རེད། བཙོག་པ་སེར་པོ་ད་མི་གཙང་བ་དེ་སེར་པོ་བསམ་བཏང་རྒྱུ་བྱས། ལམ་ཡིག་དེ་དཀར་པོ་ལ་བསམ་བློ་བཏང་། ད་ནུབ་བྱང་གི་མཚམས་རེད། ནུབ་བྱང་གི་མཚམས་སུ་ནུབ་དང་བྱང་གི་མཚམས་དེ་རེད། ནུབ་བྱང་གི་མཚམས་དེ་ལ་ག་རེ་བསམ་བཏང་རྒྱུ་རེད་ཟེར་དུས་ད། པ་མིག་ཅིག་རེད། པ་མིག་དམར་པོ་རེད། དེ་ལས་བྱུང་བའི་བྱང་སེམས་དཀར་པོ་རེད། ཨ་ནི་སྔོན་ལ་པ་མིག་དམར་པོ་བསམ་བློ་བཏང་། པ་མིག་དམར་པོ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་བྱང་སེམས་དཀར་པོ་རེད། བྱང་སེམས་དཀར་པོ་ཟེར་དུས་ང་ཚོ་ཕ་ལས་བྱུང་བའི་བྱང་སེམས་ཁུ་བ། དེ་དཀར་པོ་བྱས། དེ་ལ་ཤུ་ཏྲ་ས་ཤུས་མཚོན་པ་ཟེར་གི་འདུག་ང་ཚོས་ཁུ་བ་ཟེར་ལབ་ཀྱི་ཡོད་རེད་པ། ཁུ་བ། སེམས་འདོད་སྐྱེས་ན་ལ་ཤུ་ཏྲ་ས། བྱང་སེམས་བྱང་སེམས་ཟེར་དུས། རང་དམིགས་ཡུལ་དུ་གྱུར་པའི་གཞན་དོན་རྫོགས་པའི་བྱང་ཆུབ་ཏུ་དམིགས་པའི་འདུན་པ་མཚུངས་ཤོག་དེ་མ་ད་དེ་ཟེར་གྱི་ཡོད་མ་རེད་ད། དེ་ཟེར་གྱི་ཡོད་མ་རེད། བྱང་ཆུབ་སེམས་ཟེར་ཅིག་ད་མ་གཞི་མིང་ད་ག་བ་བཏགས་ཆོག་གི་རེད་པ། ད་འདི་དེ་ལ་བྱང་ཆུབ་སེམས་ཟེར་ལབ་དུས་དེ། ཕ་ལ་ཡོད་དུས་ཁུ་བ་དཀར་པོ་ཤོར་བ་དེ་རེད། ད་འདི་ཤུ་ཏྲ་ཤིན་མིང་ལ་ཤུ་ཏྲ་ཤིན་ལབ་དུས་ཀྱི་ཚུལ། མིང་དང་པོ་ཤུལ་དུ་མཚོན་པ་ཟེར། ཤུལ་མཚོན་པ་ཟེར། ད་བྱང་ཤར་རེད། བྱང་དང་ཤར་གྱི་མཚམས་དེ་ལ་ཡ། བྱང་ཤར་དུ་གཏམ་ལས་བྱུང་བའི་རྐང་དམར་མས་མཚན་པ་ཟེར། ད་བྱང་ཤར་དུ་གཏམ་ཡིག་རེད། སྒྲོལ་མ། གཏམ་ཡིག་རེད། གཏམ་ཡིག་ལྗང་གུ་སྒྲོལ་མའི་ས་བོན་དེ་རེད། གཏམ། གཏམ་ལྗང་གུ་ཞིག་བསམ་བཏང་རྒྱུ་རེད། སྒྲོལ་མ་ཟེར་ཡུམ་བཞི་ནི་ནི། རྗེ་བཙུན་མ་འཕགས་མ་སྒྲོལ་མ་ཟེར། ཨ་ནི་དང་པོ་དེ་གཏམ་ཡིག་ལྗང་གུ་བསམ་བཏང་། རྗེ་བཙུན་མ་སྒྲོལ་མའི་ས་བོན་ཟེར། དེ་ཡོངས་སུ་གྱུར་པ་ལ་བརྟེན་བྱས་རྐང་དམར་རེད། ད་ང་ཚོ་ད་ལྟ་འདི་ཡི་གེ་བརྒྱབ་ན་རྐང་དམར་རེད་བ། མར་རེད་བ། ང་ཚོ་ནམ་རྒྱུན་རྐང་ང་ན་ཟེར་གྱི་ཡོད་རེད། ཁོ་འདི་ག་རེ་འདི་རུ་བོ་ན་ལ་ཡོད་དེ་འཇོག་གི། དེ་མར་དེ། མ་སོང་ད་ཚིག་ལུས་ཟུར་ཅིག་ཞིག་རེ་ཟུར་ཅིག་ཡོང་དེ་ཡོད་རེད་བ། རྐང་དམར། འོ་དེ་རེད། རྐང་དམར་བྱས། ད་དེ་མས་མཚན་པ་ཟེར། མས་མཚན་པ་ཟེར་ལབ་དུས་ད་བསམ་ཚུལ་སྐད་ནང་ལ་བྱས་ན་མེ་བཙའ་རེད། རྐང་དམར་མིང་ལ་མེ་བཙའ་ཟེར། མེ་བཙའ། མེ་བཙའ་ཟེར་དུས་རྐང་དམར་ཟེར་གྱི་ཡོད། ད་མེ་བཙའ་ཟེར་མིང་དང་པོ་དེ་མས་ཆགས་ཀྱི་ཡོད་ཙང་ཨ་ནི་མས་མཚན་པ་ཟེར་དུས་འོ་དེ་དེ་གཅིག་བྱས། ད་དཀྱིལ་ཏག་ཏག་དེ་དྲི་ཆུ་རེད། དཔེ་ཆ་ནང་ནས་བྱས་ན་དྲི་ཆུ་ཟེར། སྔགས་ཐོག་ནས་བྱས་ན་ད་ནམ་རྒྱུན་ང་ཚོ་བཤད་དུས་ཡག་གི་གཅིན་པ་ཟེར་ཡིན་ཟེར་དུས་རེད་པ། ད་དེ་རེད། དབུས་སུ་བམ་ལས་བྱུང་བའི་ཞེས་ཡི་གེ་བམ་ཡིག་ཅིག་བསམ་བློ་བཏང་། བམ་ཡིག་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་དྲི་ཆུ་རེད། དྲི་ཆུ་ལ་ཡང་ནམ་རྒྱུན་ང་ཚོ་བསམ་ཚུལ་སྐད་ནང་ལ་མུ་ཏྲ་ན་ཟེར་གྱི་རེད། དེ་མུས་མཚན་པ་ཟེར་ནས། མིང་དང་པོ་དེ་མུ་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་མུ་ཏྲ་མུས་མཚན་པ་ཟེར་ནས། ད་དེ་གའི་ཡི་གེ་མུ་ཞིག་བརྒྱབ། ད་ཡི་གེ་མུ་དེ་དང་དེ་གའི་ཡི་གེ་དབུས་དུ་ལ་ཡ་མི་ཤི་ཞུ་བ་ན། ཁོ་གཉིས་ཁ་སྤྲོད་ཞིག་བཞག་དགོས་ད། ཡི་གེ་ན་ཡིག་ཞིག་མིའི་སོ་པ་ག་ན་ན་ཡིག་ཞུ་བ། དེ་དང་ད་ལྟ་དེ་དྲི་ཆུ་མུ་ཡིན་པ་མུ་ཏྲ། དེ་གའི་གེ་མི་ལ་གར་སོ་ན་ར། འོ་དེ་གཉིས་ཁ་སྤྲོད་ཞིག་བཞག་དགོས་ཀྱི་རེད། མུས་མཚན་པ་ཞེས། ད་དེ་ཤ་ལྔ་དང་བདུད་རྩི་ལྔ་དེ་བསྐྱེད་པ་དེ་རེད། སྣོད་བསྐྱེད་པ་བཅུད་བསྐྱེད་པ་ཟེར། བཅུད་བསྐྱེད་པ་ཟེར། འོ་ད་སྐད་ཆ་དེ་དེར་ད། ད་ནུས་པ་བྱིན་གྱིས་བརླབས་པ་དེ་རེད། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿདམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། ཨོཾ་ཨཱཿཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། ཨོཾ་དཀར་པོ་ཨཱཿདམར་པོ་ཧཱུྃ་སྔོན་པོ། ད་འདིར་ད། འདི་ནང་མཆོད་དེ་ད་གིན་ང་ཚོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་བསམ་བཏང་ཤོར་རེད་པ། དེའི་སྟེང་ལ་དཀྱིལ་ཏག་ཏག་གི་སྟེང་གི་ནམ་མཁའ་ལ་རེད། སྟེང་གི་ནམ་མཁའ་ལ་ཡ། ནམ་རྒྱུན་བྱས་ན་ང་ཚོ་ག་རེ་ཟེར་དུས་ཨོཾ་ཨཱཿཧཱུྃ་ཞེས་འགྲོ་གི་ཡོད་རེད་པ། ད་རེས་ག་རེ་ཟེར་དུས། ཨོཾ་དེ་འོག་དེ་བྱས། ཨོཾ་ཨཱཿཧཱུྃ་ཟེར་ནས་ཡར་ལོག་ཡར་བྱས་བྱས་འདུག་ཟེར་ནས། ཨོཾ་དཀར་པོ་ཨཱཿདམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། ཨོཾ་དེ་འོག་འོག་དེ་བྱས། མི་ནས་ཡར་ལོག་གི་ཡོད་པའི་བཟོ་བྱས་བྱས། ཨོཾ་དེ་འོག་འོག་དེ་བྱས། ཨཱཿ་དེ་དེའི་སྒང་དེ་བྱས། ཧཱུྃ་དེ་ཡི་སྒང་སྒང་ཡི་གེ་བྱས་བྱས། འདུག་ཟེར་ནས་སྟེང་ནས་བརྩེགས། དེའི་ནང་མཆོད་ཡོད་སའི་དེའི་སྒང་དེ་ད། དེའི་སྒང་དེ་ཡོད་རེད་གསུངས་པ་འདི། ད་འདི་གསལ་པོ་དང་འོ་འདྲ་གསུངས་སོང་། ད་འདི་མ་བྱིན་གྱིས་བརླབས་པ་དེ་རེད། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཞེས། ཨ་ནི་འོག་འོག་དེ་ཨོཾ་དཀར་པོ་དེ་བྱས། གྱེན་འགྲེང་བསམ་བཏང་བཞག་དེ་རེད། ཨོཾ་དཀར་པོ་གྱེན་འགྲེང་བསམ་བཏང་། ཨོཾ་དཀར་པོ་དེའི་སྒང་དེ་ག་རེ་ཟེར་དུས་ཨཱཿདམར་པོ་ཞིག་ཨཱཿདམར་པོ་ཉེ་ད་མ་ད་གྱེན་འགྲེང་བྱས། དེ་ནས་དེའི་སྒང་དེ་ཧཱུྃ་སྔོན་པོ་ཅིག་གྱེན་འགྲེང་རེད། ཡར་ལངས་དེ་གྱུར་ཅིག་ད་ང་ཚོ་འདུག་ལྟ་དུས་ཁ་ཐུག་ལོག་ཐུབ་ཡ་ཅིག་དེ་ཨོཾ་བྱས། དེའི་སྒང་དེ་ཨཱཿ་བྱས། དེའི་སྒང་དེ་ཧཱུྃ། ད་ནམ་རྒྱུན་ང་ཚོ་བྲིས་ཡ་བྱས་ན་ཨོཾ་དེ་སྒང་སྒང་དེ་བཞག་དགོས་རེད། ཨོཾ་ཨཱཿཧཱུྃ་བྱས་ནས་མར་ལངས་དགོས་རེད་པ། ད་ད་རེས་ཡར་འདུག་བྱས་ནས་ཡོད་དེ་གྱུར་ཅིག་འདུག་བྱས་ནས་བསམ་བཏང་གྱུར། ཨོཾ་ཨཱཿཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་བྱས་བྱས། སྟེང་ནས་སྟེང་དུ། ཨོཾ་དེ་དང་པོ་བྱས། དེའི་སྟེང་དུ་ཨཱཿ་བྱས། དེའི་སྟེང་དུ་ཧཱུྃ་བྱས་བྱས། ཡར་བརྩེགས་རྒྱུ་རེད་གསུངས་པ་ད། ད་འདི་གའི་བརྩེགས་བྱས། ད་འདི་གའི་ཆ་ཚང་ཚར་བ་ད། སྣོད་བསྐྱེད་བཅུད་བསྐྱེད་དེ་ག་ངས་བསྐྱེད་ཚར་ད། ད་རང་ད་ཡི་གེ་ག་བ་གསལ་ཤོས་སུ་ལ་རྡོ་རྗེ་འཇིགས་བྱེད་ལ་གསལ་ཤོས་པ། བ་ནི་རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་སུ་རྫོགས་པ་དེ་འདྲ་ཅིག་ལ་གསལ་འདོད་པ། དེ་ལ་གསལ་ཤོས་ཀྱི་སྤྱི་བོ་ལ་ཨོཾ་བྱས། མགྲིན་པ་ལ་ཨཱཿ་བྱས། ཐུགས་ཀ་ལ་ཧཱུྃ་ཡོད་རེད་པ། རང་ཉིད། རྣལ་འབྱོར་པ་རང་ཉིད། ད་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར་འཕྲོས་པ་རེད། རང་གི་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར་འཕྲོས་བྱས། དེ་དག་གི་སྟེང་དུ་ཨོཾ་དཀར་པོ། དེ་དག་གི་སྟེང་གི་ནམ་མཁའ་ལ་ཨཱཿ་ཟེར་སོ་ཞིག་ད། དེ་དག་གི་སྟེང་གི་ནམ་མཁའ་ལ། ཨོཾ་དཀར་པོ་ཨཱཿདམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར་ཅེས། ད་རྣལ་འབྱོར་པ་རང་ཉིད་ཀྱིས་རང་གི་ཐུགས་ཀའི་ཧཱུྃ་སྔོན་པོ་དེ་ལས་འོད་ཟེར་འཕྲོས། འོད་ཟེར་འཕྲོས་པ་རེད། ད་འོད་ཟེར་དེ་དང་པོ་དང་པོ་དེ་ག་པར་ཕོག་སོང་ཟེར་མི་གི་འོག་གི་འོག་གཞི་རླུང་དཀྱིལ་འདི་ལ། ད་དེ་འདི་དེ་སྲིད་ཤོག་ཨ། འདི་ཡིན་པ་རླུང་དཀྱིལ། རླུང་དཀྱིལ་འདི་བྱས། འདི་སྒང་གི་འདི་མེ་དཀྱིལ་བྱས། འདི་སྒང་གི་འདི་མི་མགོའི་སྒྱེད་པུ་གསུམ་དེ་བྱས། འདི་སྒང་གི་འདི་ཀ་པཱ་ལ་དེ་བྱས། ད་དེ་ན་འདི་ཤ་ལྔ་དང་བདུད་རྩི་ལྔ་དེ་ཡོད་པ། ད་རྣལ་འབྱོར་པ་རང་ཉིད་དུ་བལྟས་ཕྱིར་དུ་རྣལ་འབྱོར་པ་རང་ཉིད་ཀྱི་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར་འཕྲོས་བྱས། འོད་ཟེར་ཕ་གི་རླུང་དཀྱིལ་ཐུགས་སུ་ཕོག་པ་དེ་དུས་མཉམ་དུ་རླུང་གཡོས་རེད་ད། རླུང་དེ་འགུལ་སྐྱོད་བརྒྱབ་པ་དེ་དུས་མཉམ་དུ་ག་རེ་ཟེར་དུས་དེ་གཡས་གཡོན་གཉིས་ལ་ཡོད་དེ་འཇོག་གི་བ་དན་གཉིས་ཡོད་པ་དེ་འདི་རླུང་གཡོས། ད་བ་དན་གཉིས་འགུལ་སྐྱོད་དང་བ་དན་དེ་གཉིས་འགུལ་སྐྱོད་ཤུགས་ཆེན་པོ་ཤུགས་བཏང་དུས་ད་སྒང་གི་མེ་དཀྱིལ་དེ་འབར་བ་རེད་ད། རླུང་གཡོས་མེ་འབར། འོ་དེ་རེད། དངོས་གནས་བཤད་ན་གསང་གནས་བྱས། ལྟེ་བ་བྱས། སྙིང་ག་བྱས། དེ་ནས་ཡར་དེད་དགོས་ཀྱི་ཡོད་རེད་ད། དངོས་གནས་བཤད་ན་དེ་རེད་ད། མི་ནས་ཡར་རེད། མི་ནས་ཡར། ད་དེ་ངས་སང་ཉིན་ནས་ཞུས་ཆོག་མི་ནས་ཡར་རེད། ད་ནས་ཨ་ལེ་ང་ཚོ་མི་གི་ཕྱི་ལོགས་ཕ་གི་ཨ་ལེ་ཐུགས་སུ་མ་ལབ་པ་ཡོང་གི་མ་རེད་པ། དེ་རེད། དངོས་གནས་བཤད་ན་མི་ནས་ཡར་བསམ་བློ་བཏང་བྱས་ད་དེ་བྱེད་དགོས་ཀྱི་ཡོད་རེད། རླུང་སོ་སོ་ཕ་གི་ཅིག་འདུ་སུ་འདུ་སུ་རེ་བྱས་བྱས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་གཏུམ་མོ་དེ་ཁོ་རའི་གསང་གནས་དེ་གཏུམ་མོ་རྩ་བ་རྩ་བ་དེ་འབར་ས་དེ་ལྟེ་བའི་ཁ་ཐུག་དེ་རེད། ཡིན་ནའི་གསང་གནས་ཁ་ཐུག་དེ་ཡོད་རེད། ཨ་ནི་དང་པོ་གསང་གནས་ཁ་ཐུག་དེ་ཡར་ལྟེ་བ་ངོས་ལ་ཡར་བྱས། ཨ་ནི་ལྟེ་བའི་གཏུམ་མོ་དེ་འབར། ཨ་ནི་དེ་ནས་གཟུགས་པོ་སྒང་ལ་དྲོད་སླེབས། ཨ་ནི་ཅིག་དབུགས་ཡར་ཧལ་ཡོང་མཁན་བཟོ་འདྲ། དངངས་སྐྲག་ལངས་མཁན་བཟོ་འདྲ། སྐད་དེ་མ་འདྲ་འགྲོ་མཁན་བཟོ་འདྲ། ཨ་ནི་གང་ཚོད་དེ་དྲོད་དེ་ཡར་ཡར་ཕྱིན་དེ་བྱས་པ་དེ་ནི་ཡི་བའི་སྤྱི་གཙུག་གི་ འཁྱག་པ་རང་བཞིན་ཚུར་ཁེངས་དེ་དུས་ཁུ་བ་དེ་མར་ཞུ་བྱས་འཁྱག་པ་ཞུ་བ་ཟེར་ནི་མར་འཛག་ཡོང་ཟེར། འོ་ན་བྱས་ནི་དེ་རེད་པ། ད་ཡིན་ནའི་ང་ཚོ་ཨ་ལེ་འོ་དེ་བསམ་བཏང་དགོས་རེད་ད། ད་ག་ཤེད་སོང་རྣལ་འབྱོར་པ་རང་ཉིད་དུ་སུ་དུ་ཙོག་ཙོག་བྱས་བསྡད་དུས་ཟེར། སྤྱི་བོ་ལ་ཨོཾ་མགྲིན་པ་ལ་ཨཱཿ་ཐུགས་ཀར་ཧཱུྃ་བསམ་བཏང་ཤོར་བ། པའི་རྡོ་རྗེ་གཅིག་ཐུགས་ཀའི་ཧཱུྃ་གི་ནཱ་དའི་མཚམས་དེ་ནས་འོད་ཟེར་འཕྲོས་པ་རེད། དེ་འོད་ཟེར་དེ་དང་པོ་དང་པོ་ག་པར་ཕོག་སོང་ཟེར་དུས་རླུང་ལ་ཕོག་པ་རེད། རླུང་གཡོས་མེ་འབར་བྱས། རླུང་ལ་ཕོག་པས། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རླུང་ལ་ཕོག་པས་རླུང་གཡོས་པ་རེད་ད། ད་རླུང་དཀྱིལ་དེ་འགུལ་སྐྱོད་ཞེ་པོ་ཅིག་བརྒྱབ་ནས་དཔེ་གཅིག་འཁྲུགས་ནས་ཞེ་པོ་ཅིག་དཔེ་ལྷགས་པ། ནམ་རྒྱུན་ང་ཚོ་དཔེ་ལྷགས་པ་ཤུགས་ཆེན་པོ་ཞིག་ཏུ་བརྒྱབ་ཡོང་དུས་ད་ཁང་པ་ལྟ་བུའི་ལོག་བྱས་པའི་རྒྱ་མཚོ་ལྟ་བུའི་དཀྲིས་ཡོང་ཡག་དེ་འདྲས་ཀྱི་ལྷགས་པ་ཆེན་པོ་དེ་ང་ཚོ་བོད་ལ་དེ་ཅང་ཡོད་མ་རེད་དེ། དེ་ཕྱི་རྒྱལ་དུ་ཞེ་པོ་རྒྱག་རྒྱུ་འདུག་འོ་དེ་འདྲས་ཀྱི་བཟོ་འདྲ་ད་ལྷགས་པ་ཆེན་པོ་བརྒྱབ་ནས། ད་དེ་ནས་རླུང་གཡོས་བྱས། བ་དན་སྙིང་པོ་དེ་ནས་བྱས། བ་དན་སྙིང་པོ་དེ་དཀྲུག་དཀྲུག་བཏང་བ་བརྟེན་ནས། ཡི་གེ་མེ་དཀྱིལ་དེ་འབར་བ་རེད། རམ་ལས་དན་གྱི་མེ་དཀྱིལ་ཞེས་པ། ཡམ་ལས་རླུང་དཀྱིལ། རམ་ལས་མེ་དཀྱིལ། དན་གྱི་ཏག་ཏག་རྒྱབ། ད་མེ་འབར་བ་རེད། མེ་འབར་ཏེ། མེ་དེ་འབར་བ་ལ་བརྟེན་ནས་ཐོད་པའི་ནང་གི་རྫས་དེ་གས་ཞུ་ཞིང་ཁོལ་བ་རེད། ད་དེ་གས་ནང་མཆོད་བཟོ་དགོས་རེད་པ། དེ་འདྲ་ད། དེ་ང་ཚོ་ད་ལྟ་སྐྱབས་རྗེ་རིན་པོ་ཆེ་གི་གསུང་སྟངས་བྱས་ན་ཟེར་གྱི་ཡོད་རེད་ད། སྐྱབས་རྗེ་རིན་པོ་ཆེ་གསུང་སྟངས་བྱས་ན་ནི་རིགས་མི་འདྲ་བ་ཞིག་ཁག་གཉིས། ནང་མཆོད་དེ་གཅིག་རླུང་དེ་ཞེ་པོ་ཅིག་གཡོས་དེ་གཡོས་དེ་དང་མེ་དེ་སྤར་ནས་གཅིག་ནང་མཆོད་མེ་ཤ་ནང་མཆོད་དེ་གས་ཁོལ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 ་བྱས་གཞུག་གུ་དེ་ལ་གཅིག་བསྡུར་དུ་མ་བསྡུར་མེད་བསྡུར་ཞུ་དུས་དུ་བྱ་བཏང་ནང་བཞིན་གྱི་བསླབ་བྱ་ཆགས་ཐོན་སོང་རེད། ད་དེ་ནང་གི་ཤ་དུར་ཁོག་སོགས་ཁྱོན་ནས་མེད་པ་བྱས། ཁ་སང་ང་ཚོ་ནང་མཆོད་དེ་བཏུང་བའི་རང་བཞིན་བྱས། གཏོར་མ་དེ་ཟ་བའི་རང་བཞིན་ཡིན་ཟེར་གསུངས་པ། དེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། དེ་ཁྲི་བྱང་རིན་པོ་ཆེ་གསུང་སྟངས་དེ་རེད། བྱ་བཏང་ནང་བཞིན་དཔེ་ད་ང་ཚོ་དཔེ་རུ་ཁོག་དེ་འདྲ་ཅིག་ཞེ་པོ་ཅིག་དེར་ཞུ་དུས་ད་ག་ཚོད་ནས་ཁོ་ར་ཞུ་བྱས་དཔེ་ཐག་བཅད། ཡལ་བའི་སོར་ཆགས་བྱས། ཁོ་ར་ཐང་ནང་ལ་ཚུར་སླེབས་བྱས་ཨ་ནི་ག་ཚོད་ནས་ཐང་དེ་དཔེ་བཅུད་ཆེན་པོ་ཞེ་པོ་ཅིག་ཆགས་ནས། ཙང་ཡང་དཔེ་བཅུད་ཆེན་པོ་ཡོད་དུས་འོ་དེ་འདྲ་སོ་བྱ་བཏང་ནང་བཞིན་གྱི་བཏུང་བའི་རང་བཞིན། རྒྱལ་རིན་པོ་ཆེ་གིས་ཡང་རྡོག་རྡོག་བྱས་ནས་འབྲུག་པ་ཡིན་ནའི་ལ་སྐུ་འབྲུག་ཡག་ཡོད་དེ་འདྲ། འོ་ད་དེ་འདྲ་བྱེད་དགོས་རེད་གསུངས། དེ་ཟམ་གདོང་རིན་པོ་ཆེ་གིས་དེ་འདྲ་གསུང་གི་འདུག་ཁོ་བོད་ཀྱི་གངས་རིན་པོ་ཆེ་ཞེས་ལུགས་ཤོར་བ། གངས་རིན་པོ་ཆེ་ལུགས་ཆེ། ད་གིན་གྱི་དྲི་ཆུ་དང་གཅིག་དྲི་ཆེན་དེ་དེ་གའི་གང་ག་ཡོད་རེད་པ། དེ་གང་ཡོད་དུས་ད་དཔེ་མ་སོག་པ་བྱས་ནས་མ་མ་ཐིམ་ཙེ་ཅིག་དཔེ་དེ་ཡི་ཁོ་དེ་དཔེ་ཡར་བླུགས་བྱས་དཔེ་ཐིམ་དུ་ཡོད་སོ་དེ་མེད་པ་བྱས། ཨོ་སུ་པ་དུ་སུ་པ་དུ་དུ་དང་ཁོ་ཡག་ཙེ་ཡོད་པ་བྱས། ཡང་དེ་ཏོག་ཙེ་ཏོག་ཙེ་དོང་དེ་མགྱོགས་སོ་དེ་འདྲ་ཡིན་པ་བྱས། གཅིག་བཙོས་ཡོང་དུས་ད་དོན་དུས་གཅིག་ཁོ་ཚེ་སུ་འདྲ་རྒྱབ་བྱས་ལེན་པ་ཡིན་ནའི་ཏོག་ཏོག་ཙེ་ལེན་ཡག་ཡོད་དེ་མགྱོགས་སོ་འདྲ་ད་འདྲ་བསམ་མདོག་ཞུ། འོ་ད་འདྲ་ཟེར་གྱི་ཡོད་རེད་ད། ད་ད་འདྲ་ཞེ་པོ་ཅིག་ཁོལ་བ་རེད་ད་ནང་མཆོད་དེ། ཞེ་པོ་ཅིག་ཁོལ་བ་རེད། ད་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་ནི་དཔེ་སེ་གོལ་ཏོག་ཙམ་བཏབ་ཤེས་དུས་ད་དེ་ནི་རྦད་དེ། བ་བ་བ་སི་མིག་འོག་ལ་མེ་སོ་འདྲ་ག་གེ་ཡོད་མ་རེད་དེ། རྦད་དེ་ཁོ་ང་ཚོ་ད་ལྟ་དེ་འདྲས་ཅིག་ད་ག་སེ་ལྕགས་དེ་འདྲ་ཐེབས་ཆག་ཅིག་ནང་ལ་ཡ་ཇ་ཁུ་དེ་འདྲ་བླུགས་ཤོད་དུས་ཁ་ཐུག་ཁོལ་ཡོད་ནི་འདྲ་ཡོད་རེད་པ། མ་ཏིང་ཏིང་ཟེར་ན་ཅིག་ནང་ཟེར་ན་ཅིག་ཆུད་ཚར་དུས་ག་རེ་བྱས་བྱས་རེ་ཆུད་ས་རེད། དེ་སོང་མདོག་ཆ་རྣམ་དག་ཅིག་ཡོད་པ་ང་ཚོ་ཞུས་ཚར་ཡིན་པ། ཡ་མཚན་པོ་ཞེ་པོ་ཅིག་ད། འོ་ད་དེ་གའི་ཁོལ་རེད། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རླུང་ལ་ཕོག་པས་རླུང་གཡོས་མེ་འབར། ཐོད་པའི་རྫས་རྣམས་ཞུ་ཞིང་ཁོལ་བར་གྱུར་བྱས། ཁོལ་ཡོང་དུས་ད་དཔེ་ཤ་ཅག་ཁོལ་ཅིག་ལུས་འགྲོ་སོ་དེ་འདྲའི་མེད་པ་བྱས། ཡང་དཔེ་ཁོལ་ཁོལ་ཁོལ་བྱས་ཡང་ཁོལ་དེ་གི་དཔེ་ཐག་བཅད་དཔེ་ཉུང་འགྲོ་སོ་དེ་འདྲའི་མེད་པ་བྱས། འོ་དེ་སྐོར་གསུངས་པ་རེད་ད། དེ་ཉིད་ཀྱི་བདུད་རྩི་བཤད་རེད་པ། བདུད་རྩི་དེ་ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟད་པ་མེད་པ་ཅི་འདོད་དངོས་གྲུབ་དེ་འདྲའི་གི་བདུད་རྩི་ཅིག་ད་ནི་ཟག་མེད་ཡེ་ཤེས་ཀྱི་བདུད་རྩི། རྫོགས་རྒྱུ་ཁྱོན་ནས་མེད་དུ་གྱུར་ཏེ། དཔེར་ན་ང་ཚོ་དེ་འདྲ་ཡོང་བསྡད་ཀྱི་འདུག་སྒྲུབ་ཁང་དེ་འདྲའི་ཁག་ཅིག་ནང་ལ་ཡང་ཆུ་དེ་དབྱར་དགུན་སྟོན་དཔྱིད་མེད་ལ་འཁྱག་པ་ཁྱོན་ནས་མ་རྒྱག་ནས། ཡང་མང་པོ་ཞེ་པོ་ཅིག་ལེན་ཤེས་ནས་ལ་ཉུང་ཁྱོན་ནས་མ་འགྲོ་ནས། ཁྱོན་ནས་མ་ལེན་པའི་ནང་ལ་དཔེ་ཡར་ལུས་བྱས་འཛག་བྱས་དཔེ། རློན་པ་སོན་ཡིན་སོ་དེ་འདྲ་ཁྱོན་ནས་མེད། ཁོ་རང་མང་ཉུང་ད་ག་བལྟས་ཤིག་འགྲེལ་བཤད་ཁྱོན་ནས་རྒྱག་མ་ཤེས་ཉིན་དེ་ཡོད་རེད་པ་ད། དེ་དང་དེའི་ཆོས་ཀྱི་འགྲོ་སྟངས་ཚུལ་དང་སྒྲུབ་ཁང་ཚུལ་དང་སྐྱེས་བུ་དམ་པ་ཚུལ་དང་སྐབས་དེ་དུས། བླ་མ་དེ་བསམ་གྱིས་མི་ཁྱབ་པ་མི་རྟོགས་པ་ཞིག་ག་འདྲ་ཞིག་ཕེབས་དང་དེ་ནང་གི་སྒྲུབ་ཆུ་དེ་ད་ཁྱད་མཚར་དེ་འདྲ་ཡོད་ད། རི་མཐོ་པོ་ཞེ་པོ་ཅིག་གནམ་གྲང་མོ་ཞེ་པོ་ཅིག་སྐྱིད་ཡོད་ད། འཁྱག་པ་ཁྱོན་རྒྱག་ཞིག་ཡོད་མ་རེད། ད་ཧོ་མོ་པོ་ལེན་ཉིན་ཁྱོན་ནས་ཡོད་མ་རེད། ད་དངོས་གནས་བྱས་ན་ང་ཚོའི་དེ་ག་ལེ་ནང་གི་སུམ་ཅུ་པའི་ཀླད་བཤད་པ་ནི་ནི་ད་ཧོ་མོ་པོ་ཀླད་བཤད་ད་ནི་ཤ་ད་གང་ག་པའི་ག་ལ་དང་ཤ་ཉན་གི་ཡོད་རེད་པ། ཡང་མིན་ན་བཙོག་བསྡད་ཀྱི་རེད་པ། ག་ཚད་དཔེ་གཅིག་མ་ལེན་པ་ཤ་ཟེར་ན་ནི་མང་རུ་མ་འགྲོ་ནས། ག་ཚད་ལེན་ནས་ལས་ཉུང་རུ་མ་འགྲོ་ནས། འོ་ད་ནང་ཆོས་དུ་བ་དེ་རེད། ཡིག་ཤ་ལྔ་དང་བདུད་རྩི་ལྔ་བྱས་ནས། ན་བ་མེད་པ་སྨན་གྱི་བདུད་རྩི་བཤད། ཟད་པ་མེད་པ་བྱས་པ་ད་རྫོགས་རྒྱུ་ཁྱོན་ནས་མེད་དུ་འགྱོ་གི་ཟག་མེད་ཀྱི་བདུད་རྩི། ཨ་ནི་འཆི་བ་མེད་པ་ཚེ་ཡི་བདུད་རྩི། ད་ཁྱོན་ནས་ག་ཚད་ཟད་པ་ནས་ལས་ངོམས་པ་ཁྱོན་ནས་མེད་དུ་འགྱོ་གི་བཅུད་ལེན་གྱི་བདུད་རྩི། བདུད་རྩི་བཞི་དེ་འདྲའི་གི་རང་བཞིན་ལ་པ་བསམ་སྟངས་རེད་པ། ད་ཁོལ་བར་གྱུར་རུ་རུ་བྱས། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་བྱས་ཏེ། ད་ད་གིན་ཡི་གེ་ཡ་ཡ་ཡ་ཁོལ་འཕྲོ་དུས་ཏོ་ཤོ་ཁོལ་ཞིག་དེ་བླངས་དེ་གི་གང་གི་ད་གིན་ལྟག་ལ་ཡ། ཡི་གེ་ནང་མཆོད་ཀྱི་སྟེང་གི་ནང་ག་ལ་ཡི་གེ་གསུམ་བསམ་སྟངས་ཞུས་པ། ཨོཾ་ཨཱཿཧཱུྃ་བྱས་བྱས་ཡི་གེ་གསུམ་བསམ་སྟངས་ཞུས་པ། ད་ཡི་གེ་གསུམ་པོ་དེ་གི་ལ་ཁོལ་ལྷང་གི་སོ་དེ་ཡར་ཕོག་ཨ་ནི་ད་ག་ནས་ཤིང་གི་ད་གིན་ཡི་གེ་སྙིང་གའི་རང་ཉིད་རྡོ་རྗེ་འཇིགས་བྱེད་ལ་གསལ་དུ་འཇོག་གི་མི་ཤིགས་པའི་སྙིང་གའི་ཐིག་ལེ་ཁ་ཐུག་ལ་ཡོད་དུ་འཇོག་གི་ཧཱུྃ་དེ་ནས་ འོད་ཟེར་ཆ་གཅིག་མི་གེ་རླུང་གི་དཀྱིལ་འཁོར་དེ་ལ་ཕོག་སོང་། ད་དེ་ནས་འོད་ཟེར་དེ་རིམ་པ་བཞིན་ནས་ཡ་ཡི་གེ་གསུམ་པོ་དེ་ག་ལ་ཕོག་ནས་འདུག་གསུང་གི་སོ་ཞིག་ཕོག་དགོས་རེད་པ། ད་དེ་འདྲའི་གསུང་གི་སོ་ཞིག་ཕོག་དགོས་རེད་པ། དང་པོ་ཨོཾ་དེ་གཅིག་ཕོག་དེ་ནས་ཨ་ལ་ཕོག་དེ་ནས་ཧཱུྃ་ལ་ཕོག་ཡི་གེ་གསུམ་ལ་རིམ་པ་བཞིན་དུ་འོད་ཟེར་ཕོག་རེད། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་བྱས། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ཡི་གེ་གསུམ་ལ་རིམ་པ། ད་འདི་འཕྲོས་འདི་ལྟར་ཡི་གེ་གསུམ་པོ་ཁོ་རང་ལས་འོད་ཟེར་འཕྲོས། ཨ་ལས་དང་པོ་ཐུགས་ཀའི་ཧཱུྃ་དེ་ལས་ཡི་གེ་གསུམ་ལས་འོད་ཟེར་འཕྲོས། ཡི་གེ་གསུམ་པོ་དེ་ག་ལས་ཕྱོགས་བཅུ་ཐམས་ཅད་ལོག་ལ་གང་ག་ལ་འོད་ཟེར་འཕྲོས། དེ་ག་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་རྡོ་རྗེ་གསུང་རྡོ་རྗེ་ཐམས་ཅད་ལོག་གང་ག་ཡི་གེ་གསུམ་གྱི་རང་བཞིན་ལ་ཚུར་སྤྱན་དྲངས། ནང་མཆོད་ཀྱི་ནང་ལ་མར་བསགས་ཐིམ། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་བྱས། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ད་ཕྱོགས་བཅུ་པའི་ཞིང་ཁམས་རབ་འབྱམས་རྒྱ་མཚོ་ལ་ཡོད་དུ་འཇུག་གི་དེ་འདྲའི་གི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གའི་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་པོ་དེ་གི་གང་ག་ཡི་གེ་གསུམ་གྱི་ཨ་དེ་ཨའི་ངོ་བོ་ལ་ཚུར་བཀུག་ཧཱུྃ་གི་ཧཱུྃ་གི་ངོ་བོ། ཨོཾ་གི་ཨོཾ་གི་ངོ་བོ་བྱས་ནས་ཆ་ཚང་ཚུར་བཀུག་བྱས་ནང་མཆོད་ནང་ལ་མར་བསགས། ཡི་གེ་གསུམ་ཁོ་རང་ཚོ་ཕར་ཐིམ། ཐིམ་པས་བྱས། ཡི་གེ་གསུམ་ལ་ཐིམ་པས་རིན་གྱི་ཐོད་པ་ལ་ལྷུང་ནས་ཞུ་བས་བྱས། ད་ཡི་གེ་གསུམ་པོ་དེ་གས་ག་ཚོད་ག་ཚོད་ནས་ཡི་གེ་གསུམ་པོ་ཁོ་རང་ལ་ཅིག་མི་ནས་ཡར་ཁོལ་བྱས་བླངས་ཏེ་ཞུ་ཕོག་འདུག་དོ། ཡི་གེ་གསུམ་པོ་དེ་གས་མར་ཞུ་ནས་མར་ཟག་བྱས། ད་གིན་ཧཱུྃ་དེ་འདུག་སེ་ཡར་རྩེ་ལོག་བྱས་ཟག་དོ་རེད་པ། ད་གང་ཚང་ཅིག་ནས་ཧཱུྃ་དེ་མར་དགུ་ལྡན་ལོག་བྱས་འདུག་སེ་མར་ཟག་བྱས། མར་ཟག་དེ་ནས་ཨ་དེ་ཟག་དེ་ནས་ཨོཾ་དེ་ཟག་བྱས། ཨ་ནི་ཁོ་ང་ཚོས་དཀྲུག་དཀྲུག་བཏང་རྒྱུ་མེད་པ་བྱས། མི་གས་ཟག་ཚར་བ་དང་དུས་མཉམ་དུ་ཡི་གེ་གསུམ་པོ་ཁོ་རང་ཚོ་རང་མགོ་ལ་ཕྱིན་བྱས་སྐོར་ར་གཡས་སྐོར་བྱས་ནས་རང་མགོ་ལ་ཁོལ་ནས་ཤུགས་ཆེ་སྐོར་ར་བྱས་ནས་ཕྱིན། ཡང་དཔེ་ཡང་ལུས་ཡུན་ཡག་སོང་ཚེ་ད། ཐིགས་པ་དེ་འདྲ་དཔེ་བག་བག་བག་སོང་དང་བག་བག་ཅིག་ཐིགས་པ་ཐོར་ཏོ་ཡག་སོང་དེ་འདྲ་ཁྱོན་ནས་མེད་བྱས། ཡང་ང་ཚོ་ཅིག་སྐྱོག་སོང་ཚེ་ཅིག་དཀྲུག་དཀྲུག་བཏང་བས་སོང་དེ་འདྲ་མེད་བྱས། ཁོ་རང་ཚོ་རང་མགོ་ལ་ཕྱིན་ནས་ང་ཚོ་ནི་ཡི་གེ་གསུམ་པོ་དེ་གས་དཔེ་ཞུ་ནས། དེ་ན་མིག་གིས་མཐོང་ཡ་མེད་པའི་ཆ་ཅིག་རྦད་དེ་ཞུ་ནས། འོ་འདྲ་རེད་གསུངས་པ་རེད། ཡི་གེ་གསུམ་པོ་དེ་གས་མར་ལྷུང་བ་རེད། ད་ལྷུང་སྟངས་འདི། སྔོན་ལ་ཡི་གེ་གང་གང་གི་ཧཱུྃ་དེ་མར་ལྷུང་། ཧཱུྃ་དེ་དོན་གྱི་ཡི་གེ་ད། དཔེར་ན་དོན་གྱི་ཨིན་ཌེག་སོ་ཞེས་བྱས་བསྡད་ཤོར་བ། འདི་ཡག་ན་ད་དེ་གའི་རྩེ་ལ་ཡོད་པའི་སོ་ཞེས་བྱས། ད་མར་འདུག་སེ་ཁ་ཐུག་མར་ཟག་པ་ཡིན་ན་ཡང་ཁྱད་མཚར་ཟག་སོང་། འདུག་སེ་ཅིག་མར་ཟག་བྱས་ཡང་། དོན་གྱི་ཕ་གི་མ་གི་མི་ན་ཟག་དུས་དུ་ཁ་ཐུག་ལོག་ཡ་ཡོད་དུ་འགྱུར་ཅིག་རེ་ཞིག་ཟག་པའི་བསམ་སྟངས་སྐོར་ད། ནམ་རྒྱུན་ཡིན་ན་ང་ཚོ་འདི་ཁ་ཐུག་འདུག་སེ་མར་ཟག་འགྲོ་གི་རེད། འདུག་སེ་མིན་པ་བྱས། མར་ལྷུང་དུས་དུ་འདུག་སེ་མར་ལྷུང་བྱས། ཨ་ནི་ཕ་གི་ནང་འདུག་བལྟས་དུས་དུ་ཧཱུྃ་ཁོ་རའི་བཟོ་ལྟ་ཁོ་ར་ཆ་ཚང་མཐོང་དུས་ནི། ཁོ་ར་ལ་ཁོ་ར་རང་མགོ་ཡོད་པ་བྱས། གང་ཚ་གང་ཚ་ནས་ཁོ་ར་ཡང་ཞུ། དེ་ནས་ཨ་དེ་དོན་གྱི་འདུག་བལྟས་ཤུ་ཡང་འདུག་སེ་མར་ཟག་ཨ་ནི་ཨོཾ་དེ་འདུག་བལྟས་ཤུ་འདུག་སེ་མར་ཟག་འདུག་སེ་ཁ་ཐུག་ཁ་ཐུག་མར་ཟག་འགྲོ་སོ་དེ་འདྲ་མེད་པ་བྱས། ཕ་གིའི་ནང་མཆོད་ཀྱི་ནང་ལ་ཡང་ཁ་ཐུག་ཁ་ཐུག་ལོག་ཡ་ཡོད་དུ་འཇོག་དེ་འདྲའི་གི་བཟོ་ལྟའི་རྣམ་པ་བྱས་ནས་བསྡད་ཐུབ་པ་བྱས་འདུག་སེ་མར་ཟག་ཡི་གེ་གསུམ་ལ་མར་ལྷུང་བ་རེད། ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་རྣམས་ཐོད་པར་ལྷུང་ནས་ཞུ་བས་ད་ཁོ་རང་ཚོ་ཞུ། ཡི་གེ་གསུམ་པོ་དེ་གས་ཕར་ཞུ། ཧཱུྃ་གི་ཁ་དོག་བྲི་ནུས་ཀྱི་སྐྱོན་སྦྱངས། ད་ཧཱུྃ་འདི་ནང་མཆོད་ཀྱི་ཁ་དོག་བྲི་ནུས་པ་དེ་གས་ཀྱི་སྐྱོན་རེད། ད་ཁ་དོག་ངན་པ་ད་གིན་དཔེར་ན་དཔེར་ཆ་མཚོན་པ་ཡིན་ན་ནི། བཙོག་པ་དང་སྟག་ཤ་དང་ཁྱི་ཤ་དང་ལེན་དུས་དང་ཡང་མིག་ལ་མཐོང་བདེ་པོ་ཞིག་རང་མི་འདུག་ད་དེའི་ཕ་གི་གང་ག་སྤང་བྱ་ཅེས་ཁ་དོག་དང་ག་རེ་ཟེར་དུས་གསང་བ་འདུས་པ་ཡིན་ན་ཤེལ་ལྟར་དག་པ་ཆགས་པ་རེད། མི་ཤ་མིག་གི་ཕྱོགས་ཀུན་ན་ཤེལ་ལྟར་དག་པར་འགྱུར་ཟེར་བ། འོ་དེ་དཔེ་དཀར་རྐྱང་ཆགས། ཤེལ་གཅིག་ཕ་གི་ནང་ལ་ལུ་མ་བ་སྤུ་ཅིག་བླུགས་ཤིང་མགྱོགས་སུ་དེ་འདྲའི་ཅིག་ཤེས་ཁ་དོག་གི་སྐྱོན་དེ་གས་བྱས། ཨ་ནི་དྲིའི་སྐྱོན། དྲི་མ་ངན་པ་དེ་རིགས་ཀྱི་སྐྱོན་དེ་གས་གང་ག་ཕར་སྦྱངས། དྲི་མ་ཞིམ་པོ་ཞེ་པོ་ཅིག་ཆགས། ཨ་ནི་རོའི་སྐྱོན། རོའི་སྐྱོན་དེ་གས་ཕར་སངས་བྱས། ཨ་ནི་དེ་གཅིག་ད། ཧ་ལམ་པའི་ཤི་ནས་ཞག་པོ་བདུན་ཕྱིན་པར་ཟིན་ཅིག་ཁ་བླུགས་པ་ཡིན་ནའི་ལས་ཚུར་གསོས་ཡོད་ཡ། ད་དེ་འདྲའི་གི་གཅིག་ཕ་གི་གཅིག་ཤུགས་ཆེན་པོ་ཡིན། ཨ་ནི་ཤི་ཁ་ལ་ཁ་ཐུག་སླེབས་དུས་ཉིན་དྲན་ནི་དེའི་ཁ་ལ་བླུགས་པ་ཡིན་ན་དཔེ་ལོ་དཔེ་དུས་རྒྱུན་སྟོང་ཕྲག་མང་པོ་ད་མ་ཤི་བ་ཆགས་འགྲོ་ཡ། ཨ་ནི་ནད་རོ་གཅོད་མཁན་ཡོད་དུས་ཡོད་ས་སྐྲན་གྱི་ན་ཚ་སོགས་སྡུག་ཅག་འདྲ་ཡོད་ན་དེའི་ཁ་ལ་བླུགས་པ་ཡིན་ན་དཔེ་སངས་དྲག་བཏང་ཤག་ད་དེ་འདྲའི་གི་དཔེ་རོ་བཅུད་ཕུན་སུམ་ཚོགས་པ་རོ་ནུས་པ་ཕུན་སུམ་ཚོགས་པ་ཡོད་དུས་ཡོད་དེ་འདྲའི་ཅིག་ལ་ཚུར་བྱིན་གྱིས་བརླབས་པ་རེད། ཁ་དོག་དྲི་ནུས་ཀྱི་སྐྱོན་ཆགས་ཤག་རེད། ཁ་དོག་གི་སྐྱོན། དྲིའི་སྐྱོན། ནུས་པའི་སྐྱོན། ནུས་པའི་སྐྱོན་ཟེར་དེ་རོ་ད། འོ་དེ་སྐྱོན་དེ་གས་ཕར་ཧཱུྃ་གི་ཁ་དོག་དྲི་ནུས་ཀྱི་སྐྱོན་སྦྱངས་བྱས། ཧཱུྃ་འདི་མར་ཟག་པ་ལ་བརྟེན་ནས་ནང་མཆོད་ནང་ལ་མར་ཟག་པ་ལ་བརྟེན་བྱས། དོན་གྱི་གི་མར་ཞུ་བྱས་མར་ཟག་སོང་འདི་ཟག་པ་ལ་བརྟེན་བྱས། ཁ་དོག་བྱས་དྲི་བྱས་ནུས་པའི་སྐྱོན་སྦྱངས། ཁ་དོག་ཟེར་དུས་མདོག་བྱས་དྲི་མ་བྱས་ནུས་པ་ཟེར་དུས་རོ་རེད། ཨ་དེ་ག་ཟེར་དུས་བདུད་རྩི་རྟོགས་པར་བྱེད། ད་ཨ་དེ་བདུད་རྩིའི་ངོ་བོ་ལ་ཕར་བྱིན་གྱིས་བརླབས་བཞག་རེད། ཨ་དེ་མར་ཟག་འགྲོ་དུས། ཨ་ལ་ཨང་དང་པོ་ལ་ཧཱུྃ་འདི་ཟག་སོང་། ད་བྱས་ཙང་ཟག་སྟངས་ལྟོས་ཙང་། ཧཱུྃ་འདི་གཉིས་འདི་ཟག་དགོས་ཀྱི་འདུག་དཔེ་ཆ་ཕར་བལྟས་ཚུལ་དུ་ཧཱུྃ་གི་ཁ་དོག་དྲི་ནུས་ཀྱི་སྐྱོན་སྦྱངས་བྱས། དེ་ནས་ཨ་ནི་ཨེ་བདུད་རྩི་རྟོགས་པར་བྱས་བྱས། ཨ་ནི་ཨོཾ་གིས་མང་པོ་འབར་ཞིང་འབེབས་པར་འགྱུར་ཞེས་ལན་ཡོང་གི་འདུག་གཉིས་དང་པོ་དེ། ང་ཚོ་ནམ་རྒྱུན་དོན་གྱི་རྩིག་སྟངས་ལ་བྱས་ན། ཨོཾ་གཉིས་དང་པོ་དེ་རེད་པ། ཨོཾ་ཨཱཿཧཱུྃ་ཟེར་ནས་ཡོད་ཙང་ད་ཡི་གེ་གང་གང་གི་དེ་གཉིས་དང་པོ་ཟག་པ་རེད། དེ་ཟག་བྱས་ཨ་ནི་ཁོ་ལ་རང་མགོ་རེ་གཅིག་བྱས་བྱས་འདུག་སེ་དཀྲུག་དཀྲུག་བྱས་ནས་ཁོ་ར་མར་ཟག་ད་སྐོར་ཁོ་ནས། མི་ནས་མེ་ཤེའུ་ཞིག་བཏབ་བསྡད་རེད་པ། ཨ་ནི་གང་ཚོ་ནས་ཁོ་ར་ཡི་དཔེ་ཡས་བྱས། དེའི་ཁ་དོག་གི་སྐྱོན་དྲིའི་སྐྱོན་ནུས་པའི་སྐྱོན་དེ་གས་ཕར་སྦྱངས། ད་དེ་ནས་དེའི་གཞུག་གུ་དེ་ག་རེ་ཟེར་ལབ་དུས་ད་དེའི་གཞུག་གུ་དེ། ཧཱུྃ་གི་ཁ་དོག་དྲི་ནུས་ཀྱི་སྐྱོན་སྦྱངས་ཨེ་བདུད་རྩི་རྟོགས་པར་བྱ་ཨ་དེ་ཟག་པ་རེད་ད། ད་དེ་བདུད་རྩི་རེད། ད་བདུད་རྩི་དེ་ལ་ཡང་ང་ཚོ་བཞི། ན་བ་མེད་པ་སྨན་གྱི་བདུད་རྩི་བྱས་ནས་གཅིག་བྱས། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟད་པ་མེད་པ་ཟག་མེད་ཀྱི་བདུད་རྩི། ཨ་ནི་བཅུད་ལེན་གྱི་བདུད་རྩི་བྱས་ནས་ད་གཅིག་ཟས་ཡིན་ན་ད་སྤང་ཐང་ད་ཡར་དོད་པོ་ཆགས་ཞེ་པོ་ཅིག་པ་སྤུས་དག་པོ་ཆགས་འགྲོ། འོ་དེ་འདྲ་གི་བདུད་རྩི་ངོ་བོ་རྟོགས་པ་བྱས། བདུད་རྩི་ངོ་བོ་རྟོགས་པ་བྱས། ད་དབང་གི་མང་པོ་འབར་ཞིང་སྤེལ་བར་འགྱུར་ཞེས། དབང་གི་མང་པོ་འབར་ཞིང་སྤེལ་བར་འགྱུར་ཟེར་དུས་ཟག་མེད་ཀྱི་བདུད་རྩི་དེ་རེད། ཟད་པ་མེད་པ་ཟེར་དེ་རེད། ད་ཅི་ཟེར་ནས་བཞིན་ད་ག་ཚད་ལོངས་སྤྱོད་བྱས་ཤིང་ཁྱོན་ནས་རྫོགས་ཡ་མེད་དེ་རེད། དཔེར་ན་ང་ཚོ་ཀློང་རྡོལ་བླ་མ་རིན་པོ་ཆེ་གིས་སྨོན་ལམ་ཆེན་མོ་ལ་ཡ། ཀུན་གྱིས་ཕུལ་གྱི་ཡིན་ཞེས་བྱས་ད་མཛད་པ་འདི་འདྲ་ཡ་མཚན་པོ་ཞེ་པོ་བསྟན་པ་རེད་པ། སྨོན་ལམ་གྱི་མི་སྒེར་གཅིག་གིས་ཚོགས་ཞིང་བཞེངས་དགོས་དུས་དེ་ཚོ་གང་ག་ཀློང་རྡོལ་བླ་མ་རིན་པོ་ཆེ་ལ་ཡ་ཁྱོད་སྤྲང་པོ་གཅིག་གིས་གྲྭ་པ་ཁྲི་ལྔ་དྲུག་ཡོད་དེ་འདྲ་ཅིག་ལ་ད་སྐུ་མཁྱེན་ག་འདྲས་སེ་ཕུལ་ཡིན་པ་ཟེར་ལབ་དུས། དེ་དུས་དུ་ཞོ་གང་རུ་བ་སྐྱེལ་གྱི་ཡ་དེ། ཨ་ནི་ཁྱེད་ཚོ་སྐྱེས་པ་ཁྱེད་ཤོག་ད་དངུལ་ངས་སྤྲད་དགོས་ཟེར། ཨ་དེ་འདྲ་འདུག་སེ་དེ་ལ་རྒྱ་ལོ་ནས་འདུག་སེ་ལེན་བྱས་ད་བླུག་གི་འདུག་བ། ཨ་སྐྱེས་པ་གསུམ་ཙམ་ཞིག་གང་བ་རེད། སྤུན་གཉིས་པ་དེ་ཁོ་དོགས་པ་ཟ་དང་། ད་འདི་གཅིག་ནམ་རྒྱུན་དཔེ་ཉམ་ཆུང་ཆེ་ཞེ་པོ་ཅིག་དཔེ་གྲུབ་ཐོབ་ཡིན་མདོག་མདོག་བྱས་སྡོད་ཁ་ཆེ་མ་གཏོགས་ཞེ་པོ་ཅིག་བསགས་ཤག་བསམ་ས། རྫུན་མ་ཡིན་ས་རེད། ཀློང་རྡོལ་བླ་མ་མངོན་ཤེས་ཡོད་ཙང་འདི་མཁྱེན་ཙང་། ཁྱོད་དེ་ཏོག་ཙམ་སྒུག་ཨ་ནི་ངས་ཏོག་ཙམ་བླུག་ཡག་ཡོད། ཏོག་ཙམ་སྒུག་ངས་སྦྱིན་པ་བཏང་ཞེས་བྱས། ཆབ་གསང་ལ་ཕེབས་འདུག་ཨ། ཁོ་ལམ་སང་བལྟས་དང་དེ་འདྲའི་རྒྱབ་ལ། ད་དེ་ཅིག་ཞེ་པོ་ཅིག་སྦས་ཤོར་བ་འདྲ་བསམ་དེ་འདྲའི་རྒྱབ་ལ་གཏོང་རྒྱུ་རེད། ད་དུང་ཡར་རེད་དུས་ཡང་འདུག་ཅེས་བླུག་གི་འདུག་ཟད་པ་ཁྱོན་ནས་མེད་དུ་ཡོད། ད་ག་འདྲས་བྱེད་དགོས་བྱུང་ན་སྟབས་བདེ་པོ་ཞེ་པོ་ཆགས་ས་རེད། ད་འདི་ཁྱོན་ནས་རྫོགས་ཡ་མེད་འགྲོ་དེར་ད། ག་ཚད་ཟས་བཞིན་ནས་ལས་ཡ་མཚན་པོ་ཞེ་པོ་ཆགས་འགྲོ་རེད། བླ་མ་འདི་འདྲ་ཁ་ཅིག་སྔོན་མ་རྗེ་རིན་པོ་ཆེ་རེད། སྟོང་ལས་འཇམ་དཔལ་རྒྱ་མཚོ་སྟོང་ལས་འཇམ་དཔལ་རྒྱ་མཚོ་རེད། ཁོ་རང་ཚོ་པ་འོད་སྐོར་ཕར་སྒྲུབ་པ་ཉམས་ལེན་བྱས་ནས་སྐྱོན་བྱས་བསྡད་བསྡད་པ་ཁུ་ཐུག་ལ་ཡ། ད་དེ་རིང་གཙང་མ་ཚོ་གཙང་མ་ཚོ་ནས་ཉི་མ་གསུམ་ཙམ་འགྲོ་བསྡད་ཀྱི་ཡོད་རེད། ཁ་ཅིག་ན་ཁོ་ཚོ་ད་ཨ་ནི་གཅིག་བུད་མེད་ཀྱི་རྣམ་འབྱེད་ཆེན་འགྱོ་ཆེ་དེ་འདྲས་ཅིག་བོད་ཆས་སྤེལ་དུ་ཡོད་ཚུལ་ཧོབ་སུ་པ་དུ་དུ། འབྲོག་མོ་བུ་མོ་དེ་འདྲས་མེད་འགྲོ་བསམ་འབྲོག་པ་མེད་འགྲོ་བསམ་དེ་འདྲས་ཀྱི་བུ་མོ་དེ་འདྲས་སླེབས་ནས། ལོ་གཅིག་16་ལོན་པའི་ན་ཚོད་དེ་འདྲས་ཅིག་གི་ཚོགས་ཆུང་ཆུང་བསྟན་ནས། ཕལ་ཆེར་ཕལ་ཆེར་པའི་ཚོགས་རིམ་པའི་འདི་ཚོ་ཅིག་མ་གཏོགས་མེད་མི་འགྲོ་བསམ་དེ་འདྲས་བལྟས་ཤག་མང་པོ་མ་བསགས་སུ་ཉི་མ་རེ་བལྟས་བལྟས་ཟེར་ན་ཁ་ཙི་ཙི་ཁ་ཙི་ཙི་ཟེར་བཞིན་འགྲིག་རེད། དོན་དུ་དེ་ཡར་ལེན་ཚར་ན་མར་ལྟ་དུས་དུ་སུ་གང་ཅིག་ཡོད་མ་རེད། དེ་ནས་ཅིག་ཏིག་ཏིག་ཟེར་དུས་དུ་ཉི་མ་གང་ཚ་རྒྱག་འགྲོ་འདུག་བ། ད་དེ་ཚོ་ད་ཁྱད་མཚར་དེ་འདྲ་ཡོད་རེད། ད་ང་ཚོ་སུ་རེད་ན་ད། འདིའི་ཉི་མ་གང་ཚ་རྒྱག་ཡ་དེ་ཁག་པོ་ཞེ་པོ་ཆགས་མ་རེད་པས། ཉི་མ་གཅིག་ལ་ཡ་ཞོགས་པ་གཅིག་ཨ་རེ་གཅིག་ཟ་དགོས་རེད་བ། ནས་པི་ཏི་དྲོད་ཚང་ཐུག་པ་གཅིག་འཐུང་དགོས་རེད་བ། གཉིས་པ་དེ་བྱས། ནས་ཉིན་གུང་ཁ་ལག་གཅིག་ཟ་དགོས་རེད་བ། གསུམ་པ་བྱས། དེ་ནས་ཡང་པི་ཏི་ཡར་འགྲོ་ག་ལ་མ་ད་པི་ཏི་མར་དྲོད་ཚང་ད་ཆོས་ར་དྲོད་ཚང་ནས་ཡང་ན་གཅིག་འགྲོ་དགོས་རེད་བ། བཞི་པ་བྱས། ཉི་མ་གཅིག་ལ་ལྟོ་ཐེངས་ལྔ་དྲུག་དེ་འདྲས་ཟ་བསྡད་ཀྱི་རེད་བ། ཆགས་རྒྱུ་ཡོད་རེད། ད་ཟད་པ་མེད་པ་ཆགས་རྒྱུ་ཡོད་རེད། ལོངས་སྤྱོད་ག་འདྲ་བྱས་ན་ལས་ཁྱོན་ནས་རྫོགས་ཡ་མེད་དེ། མང་པོ་འབར་ཞིང་སྤེལ་བར་འགྱུར། ད་མང་པོ་འབར་ཞིང་སྤེལ་བར་འགྱུར་ཟེར་ན་མི་གི་ཐོད་པའི་ནང་ནས་དཔེ་ལུད་ཡོང་ནས་དཔེ་མ་ཆུད་པ་ཆགས་འགྲོ་ཡ་ཅིག་དེ་འདྲ་དེ་འདྲ་ཆགས་ཡོད་མ་རེད། དབང་གི་མང་པོ་འབར་ཞིང་སྤེལ་བར་འགྱུར་ཞེས། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཞེས་བྱས། འོ་ད་འདི་རེད། ད་འདི་ད་ནི་ང་ཚོ་དཔེ་གཅིག་གི་ནང་ལ་བྱས་ན་ཨོཾ་ཨཱཿཧཱུྃ་ལན་གསུམ། ཁ་ཅིག་ནང་ལ་ཡང་ཨོཾ་ཨཱཿཧཱུྃ་ལན་བདུན་བྱེད་དགོས་འདྲ་རེད། ཨོཾ་ཨཱཿཧཱུྃ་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 ཟེར། མི་གཤམ་གྱི་ཤུགས་ཆེ་ཙམ་ཞིག་ཨོཾ་ཨཱཿཧཱུྃ་ཞེས་བྱས། ཨ་དེ་ཕར་གསལ་པོ་ལབ་བྱས་ལན་མ་བདུན་ཙམ་བྱེད་དགོས། ད་ད་རིང་འདི་ལན་མ་གསུམ་རེད། ད་ལས་ལན་མ་གསུམ་བྱེད་དགོས་འདྲ་རེད། ད་འདི་ཡག་པོ་ཞེ་པོ་ཅིག་རེད། ད་འདི་ནང་མཆོད་བྱིན་རླབས་དེ་ཕྱིན་པ་རེད། ནང་མཆོད་བྱིན་གྱིས་བརླབས་པའི་ཨོཾ་ཨཱཿཧཱུྃ་ལན་གསུམ་པོ་དེ་སྐྱོར་བྱས། དེ་ཕར་བྱིན་གྱིས་བརླབས་ཞུ་བྱས་བྱས། ད་ང་ཚོ་ནམ་རྒྱུན་དུ་བ་ཅིག་ཡིན་གཅིག་དེ་འདྲའི་ད་མཆོད་མེ་དེ་འདྲ་དེ་འདྲ་ཕུལ་ཡོང་དུས་ད་ཡིན་གཅིག་མིན་གཅིག་ཨོཾ་ཨཱཿཧཱུྃ་དེ་ལབ་དགོས་ཀྱི་ཡོད་ད། ད་འདི་བདུད་རྩི་ངོ་བོ་རྟོགས་ཡ་ད་དེ་ཚོ་གང་ལ་ཁྱད་པར་ཞེ་པོ་ཅིག་ཡོད་གསུངས་པ་ད། ཁོ་ནུས་པ་ཡོད་ནའི་མེད་ནའི་ལས་སྔགས་ཁོ་ར་དཔེ་ནུས་པ་ཆེ་ཐག་ཆོད་ནས་སྐྱོར་སྙིང་དུ་ནུས་པ་ཡོད་ནའི་མེད་ནའི་མི་ཤེས། སྔགས་ཁོ་ར་དཔེ་རྩ་ཆེ་ཐག་ཆོད་ཡག་ཐག་ཆོད་ཅིག་འོ་ད་དེ་བྱ། ད་དེ་ནང་མཆོད་དེ་ད། ད་ནི་མ་གཏོར་མ་རེད། སྔོན་འགྲོའི་གཏོར་མ། སྔོན་འགྲོའི་གཏོར་མ་བྱིན་གྱིས་བརླབས་ཡ་དེ་རེད། ད་ནི་མ་སྔོན་འགྲོའི་གཏོར་མ་ཨ་ལས་སྔོན་ལ་ང་ཚོ་ནང་མཆོད་ད་སྔོན་འགྲོའི་གཏོར་མ་དེ་བྱིན་གྱིས་བརླབས། ཡང་སྔོན་འགྲོའི་གཏོར་མ་དེ་ཨ་ལས་ཆ་ཚང་འགྲོ་དགོས་རེད་པ། ནང་མཆོད་ནས་བྱིན་གྱིས་བརླབས། ད་འདི་ཡང་། ད་ང་ཚོ་དུས་ཚོད་ང་ལ་གསུངས་པ་དེ་ཚོ་གང་ག་ཡང་སྐྱེས་བྱས། ལུགས་བཞིན་ཡང་བྱས། ད་ནི་མ་ཨ་ལས་གཏོར་མ་དེ་རེད། ནང་མཆོད་ཟེར་ལབ་ཡོང་དུས་དུ་བཏུང་བའི་རང་བཞིན་དེ་བྱས། གཏོར་མ་ཟེར་ལབ་ཡོང་དུས་དུ་བཟའ་བའི་རང་བཞིན་དེ་ད། འོ་ད་དེ་འདྲའི་ཅིག་ལ་ངོས་འཛིན་བྱས་ཤག་ཨ་ནི་ཁོ་སྐྱོན་ཡོད་མ་རེད། དེ་གས་ད་ང་ཚོ་ད་ནམ་རྒྱུན་ཅིག་བལྟས་ཏེ་སྐྱོར་དུས་དུ་ད་བསམ་སྟངས་དེ་རེད། བསམ་དེ་དེ་བཏང་གི་འདུག་བསམ་བློ་དེ་བཏང་ཐུབ་ན་ཡག་པོ་ཡོད་ས་རེད། པ་ཞིག་སྐྱོར་དུས་ད་དུས་ཚོད་པོ་རུ་ཏིས་བྱུང་ན། ཡང་དཔེ་གཅིག་དུས་ཚོད་དཔེ་ཅང་ངར་ང་ཞེ་པོ་བྱས་ནས་ཡང་ང་ཚོ་བསམ་སྟངས་དེ་དཀའ་ངལ་ཏིས་ཡོད་རེད་པ། ཡང་གཅིག་ཕར་ནས་ཆད་ཐོ་རྒྱབ་ཡོང་གི་རེད། ཨ་ནི་ཡང་ཁག་པོ་ཡོད་རེད་པ། ཡང་སྐྱེ་དགོས་རེད། དེ་ཚོ་གང་ག་ཅིག་ཏིས་ཐུག་དགོས་དུས་དང་ག་རེ་བྱས་ནས་ལས་ད་གང་ལྟར་དགོན་པ་ནང་ལ་ཡ་དགེ་བཤེས་ཚོ་རེད། དེ་ཚོ་དཔེ་ཐུགས་དགོངས་པ་རེ་དཀྲུག་མ་དགོས་ཀྱང་དཀྲུག་མ་དགོས་ཡག་ཤོས་རེད་ཤག་ཡང་སུ་ཕྱི་རང་ངོས་ནས་དཔེ་བྱམས་སྙིང་རྗེ་འགྲོ་རོགས་བྱས་ནས་ཡང་བོ་རུ་བོ་རུ་དེ་འདྲའི་ཆགས་བྱས་ནས་ཡང་ཡག་པོ་ཡོད་ཅང་མི་འདུག་ག་དེ། གང་ཚ་གང་ཚ་ནས་དཀའ་ངལ་ཕོག་ཡ་ཉེན་ཁ་གང་འདུག་ལས་ལས་ཡ་ཉེན་ཁ་ཆེན་པོ་འདུག་ག་འཁྲུག་མ་དགོས་བྱུང་ན་འཁྲུག་མ་དགོས་ཡག་ཤོས་རེད། ད་འདི་གའི་ནང་མཆོད་འདི་གའི་ད། ད་འདི་གང་ག་ཕྱིན་སོང་ངོ་། གཙང་བ་བྱས། སྦྱང་བ་བྱས། བསྐྱེད་པ་བྱས། བྱིན་གྱིས་བརླབས་པ། བསང་སྦྱང་བསྐྱེད་བྱིན་གྱིས་བརླབས་པ་བྱས་ནས་འོ་ད་དེ་རེད། ད་འདི་གའི་ཆ་ཚང་བྱས་ཚར་ནས་ནི་ང་ཚོ་ཡར་གཏོར་ཤོག་གི་ཡོད་རེད། ད་ད་གིན་ང་ཚོ་དེ་ཁ་ཕྱེ་གི་འདུག་ཅེས་བྱས། ད་བླ་མ་བརྒྱུད་པའི་གནང་སྟངས་དེ་རེད། ཁ་ཤས་ཀྱིས་ཅིག་ཞུ་དུས་ག་རེ་ཡིན་པའི་ཅིག་བྱས་ན་མི་ཤེས། བརྒྱུད་པའི་གནང་སྟངས་དེ་རེད། ད་ནམ་རྒྱུན་ཞུ་གི་འདུག་ཨ་ནི། ཨོཾ་ཧྲཱིཿ་ཧྲཱིཿ་ཝི་ཏི་ཏཱ་ར་སྭཱ་ཧཱ་ད་གཏོར་བཤམས་ཅིག་རེད། ཨ་ནི་འདུག་བྱས། བུམ་པ་དེ་ད་ཉེ་བའི་རྩེ་ཆ་སྐོར་ར་གཡས་སྐོར་གསུམ་རྒྱབ། གསུམ་རྒྱབ་ཨ་ནི་དེ་དཀྱིལ་ནས་ཅིག་བརྩིས། ཨ་ནི་ཡར་གཏོར་བཞག་ན། ད་འདི་གཏོར་བཞག་པ་ནི་ཨ་ནི་ཕ་གི་སྐུ་དང་འདི་ཚོ་གང་ག་དང་བཤམས་ནོ། སྔོན་འགྲོ་གཏོར་མ་སོགས་ཚོ་གང་ག་ནང་མཆོད་ཁོ་རང་རྩ་ཆེན་པོ་ཞེ་པོ་ཅིག་འདུག་དེ་ཕར་གཏོར་བཞག་དུས་དོ། དེའི་སྟོབས་ཀྱིས་ཁོ་རང་ཚོ་ཉིན་དུ་ཡང་དྲི་རོ་ནུས་པ་དེ་གི་གང་ག་ཕར་སྦྱང་འགྲོ་ཡ། ད་གཏོར་ན་འགྲིག་རེད། དེ་ནི་གཉིས་ཀྱི་སྟེང་ང་ཚོ་གཏོར་ཡ་ཡོད་མ་རེད་ད། དེ་ད་ང་ཚོ་མཁྱེན་དགོས་ཆེད་དུ་ཡ་རྒྱུད་སྟོད་ཡིན་ན་ནི་གང་ག་གཏོར་གི་མ་རེད། ཐེངས་མ་དང་པོ་དེ་གཅིག་གཏོར། ལྟ་བ་བཞིན་གཏོར་གི་མ་ད་རྒྱུད་སྨད་མང་པོ་གཏོར་བསྡད་ཀྱི་འདུག་ང་ཚོ་མང་པོ་གཏོར་གི་མ་རེད། ཐེངས་མ་གཅིག་ཙམ་ཞིག་རེད། ནི་སྐོར་གསུམ་བརྒྱབ། ཡིན་ན་དེ་མ་མཛུབ་གུ་དེ་མར་བསྐྱེད་ཨ་ནི་སྐོར་གསུམ་བརྒྱབ་གཡས་སྐོར་གསུམ། འདུག་བ་གཅིག་བཅད་དོན་དུ་ཉག་ན་ནི་ཡག་ཤོས་བྱས། ད་འདི་གཤམ་དེ་ང་ཚོ་ཅིག་ཡོང་འདུག་ད་འདི་ནས་མར་གཏོར་མ་བྱིན་རླབས་རེད་ད། ད་འདི་སྔོན་འགྲོ་གཏོར་མ་དེ་རེད། སྔོན་འགྲོ་གཏོར་མ་དེ་ཕྱི་འགྲོ་གཏོར་མ་གཉིས་ཡོད་པའི་ནང་ནས་སྔོན་འགྲོ་གཏོར་མ་བྱིན་རླབས་དེ་རེད། འོ་དེ་ཡིན་ད། ཐུགས་རྗེ་ཆེ། ད་འགྲིག་སོང་། ད་ད་ག་བཞག་ཤོག།